ངོ་མ་བོ་སྦྱོང་བ་མེད། ཚད་མ་ཚད་མིན་གི་བཤད་གཏོང་བ་མིན་ད་ད་ཆུ་འདི་ཡག་ཟེར་མི་ཚར་ག་ད་གི་ཚད་མ་ཚད་མིན་གི་མཚམས་འདི་གི་ནས་ཆུ་ད་གི་དེ་རེད། བཤད་དེ་བས་ཀྱང་ད་ཁར་སང་བློ་རིག་དང་པོ་བཤད་ནས་ད་ཁེ་རེ་དེ་ནང་ནས་མི་གོ་རྒྱུ་ར་ཆེན་པོ་ཆེན་པོ་མེད་ག་རེ་འདྲ་ཟེར། ད་ཡིན་གྱི་ན་ད་ཚད་མ་དང་ཚད་མིན་བཤད་པ། དང་པོ་ཚད་མ་ནི་གསར་དུ་མི་སླུ་བའི་རིག་པ་སྟེ། ཚད་མའི་མཚན་ཉིད་ཟེར། ད་གསར་དུ་མི་སླུ་བ་ཟེར་གོ་ནོ་གི་གསར་རྟོགས་ཡིན་དགོས་ནོ། དེ་གི་མ་འཁྲུལ་བའི་ཤེས་པ་ཡིན་དགོས་ནོ། གཙོ་བོ་དེ་བཤད་དགོས་ནོ། མཚན་ཉིད། མཚན་གཞི་ནི་དངོས་པོ་གསར་དུ་རྟོགས་པའི་མིག་ཤེས་ཚད་མ་དང་ཟེར། ད་སྒོ་ལྔའི་ཤེས་པ་སྦྱར་དགོས་གི། དེ་ཡིན་གྱི་ན་འདི་ནས་ཐོག་མ་ཁིར་ཀ་སྦྱར་ས་བོ་མིག་ཤེས་ཚད་མ་དེ་སྦྱར་ནི་རེད། ད་དེ་གི་མིག་ཤེས་ཚད་མ་གི་འཛིན་རྒྱུ་དེ་སྔོན་པོ་ལྟ་བུ་ཡིན་པའི་དབང་དུ་བཏང་ན། སྔོན་པོ་གསར་དུ་རྟོགས་པའི་མིག་ཤེས་ཚད་མ་དང་ཟེར་མིག་ཤེས་ཚད་མ་ཟིག་བཞག་དེ་གི་སྒྲ་མི་རྟག་པ་གསར་དུ་རྟོགས་པའི་རྗེས་དཔག་ཚད་མ་ཟེར་ཆུ་རྟོག་པ་ཟིག་བཞག་དེ་རྟོག་བཅས་རྟོག་མེད་གཉིས་བཞག་ནི་རེད། དེ་མཚན་གཞི། ད་གི་རྟོག་མེད་ཀྱི་ཤེས་པ་ཟིག་ད་ར་ད་གི་རྟོག་བཅས་ཀྱི་ཤེས་པ་རྟོག་པ་ཟིག་གཉིས་ཀ་བཞག་ནི། གང་ཟག་མིག་ཤེས་སོགས་དབང་ཤེས་ཚད་མ་རྣམས་ཀྱིས་རང་ཡུལ་མྱོང་སྟོབས་ཀྱིས་མཐའ་ཆོད་པར་རྟོགས་པ་དང་། རྗེས་དཔག་ཚད་མའི་རྒྱུ་མཚན་ཡང་དག་ལ་བརྟེན་ནས་རང་ཡུལ་མཐའ་ཆོད་པར་རྟོགས་པའི་རྒྱུ་མཚན་གྱིས་མི་སླུ་བའི་རིག་པ་ཡིན་པས་མི་སླུ་བ་ཞེས་པའི་ཡིད་དཔྱོད་དང་ལོག་ཤེས་ཚད་མ་ཡིན་པ་གཅོད་ཟེར། ད་འདི་ནས་བྱ་གོ་འཇོག་དཔེར་ན་དཀར་པོ་འཛིན་པའི་མིག་ཤེས་ལྟ་བུ་ཟེར་གྱི་ན་ལས་ར་མངོན་སུམ་དུ་རྟོགས་འཇོག་གི། ད་གི་དེ་རྗེས་དཔག་གི་ལམ་མོ་ཡི་ཅིག་རྟོག་པ་གི་སྒོ་གི་རྟོགས་མི་དགོས་གི། རྒྱུ་མཚན་ཏག་ཏག་ག་བརྟེན་ནས་རྟོགས་མི་དགོས་གི། དེའི་རྒྱུ་མཚན་གྱིས་རང་ཡུལ་མྱོང་སྟོབས་ཀྱི་ཆ་ནས་མཐའ་ཆོད་པར་རྟོགས་ཐུབ་གི་ཟེར་ནོ་དེ་རེད། རྗེས་དཔག་ཚད་མ་འདྲ་ཟིག་ཡིན་ན་རྒྱུ་མཚན་ནམ་གཏན་ཚིགས་ག་བརྟེན་ནས་རྟོགས་དགོས་གི། ད་ཁར་སང་གི་ཅིག་དཔེར་འཇོག་རྒྱུ་ན་ཡིད་དཔྱོད་ལྟ་བུ་ཡིན་རྒྱུ་ན་དེ་ནི་ཡིད་དཔྱོད་ཀྱི་ནང་ན་རྒྱུ་མཚན་ཅན་གྱི་ཡིད་དཔྱོད་དང་རྒྱུ་མཚན་མེད་པའི་ཡིད་དཔྱོད་ཟེར་རྒྱུ་གཉིས་ཡོད་ཀ། དེའི་ནང་གི་རྒྱུ་མཚན་ཅན་གྱི་ཡིད་དཔྱོད་ཟེར་གོ་ནོ་དེ་དཔེར་འཇོག་རྒྱུ་ན་ཅིག་རྒྱུ་མཚན་ཅན་གྱི་ཡིད་དཔྱོད་དེ་ལ་དཔེ་འཇོག་དུས་ཐལ་སོ། ཆི་མི་ཟིག་བཞག་ཡོད་གི་དེ་ཟེར་རྒྱུ་ཟིག་གི། དཔེར་འཇོག་རྒྱུ་ན། ཨོ་ད་སྒྲ་མི་རྟག་པ་ཡིན་རྒྱུ་རེད། སྒྲ་བྱས་པ་རེད་དོ་བསམ་ནོ་ཟིག་ཡོད་ནི་རེད། ད་དེ་བྱས་ན་མི་རྟག་པའི་ཁྱབ་ནོ་དེ་མ་ངེས་ཟེར་གོ་ནི་རེད། གོ་ག་ཡིད་དཔྱོད་ཡིན་དུས་རྒྱུ་མཚན་དེ་གི་རེད། དེ་རེད་མ་གཏོགས་བྱས་ན་མི་རྟག་པའི་ཁྱབ་པ་དེ་ངེས་སོང་དུས་དེ། རྗེས་དཔག་ཚད་མ་ཡིན་དགོས་ནི་གོ་ག་ད་གི་བྱས་པའི་རྟགས་ཀྱིས་སྒྲ་མི་རྟག་པར་རྟོགས་པའི་ཚད་མ་རེད་ཨ། དེ་ཡིན་དུས་རྗེས་དཔག་ཚད་མ་གི་ལོག་འཇོག་ནི་རེད། དེའི་རྒྱུ་མཚན་གི་ད་ཡིད་དཔྱོད་དག་པོ་དེ་མོ་ཟིག་ཡིན་ཟེར་གོ་ནི་རེད། ད་ཡིད་དཔྱོད་དེ་ཨ་ཆུ་ད་གི་འདི་ན། དཔེར་འཇོག་རྒྱུ་ན་ཨ་ཆུ་ད་གི་རྗེ་རིན་པོ་ཆེ་གི་རིན་པོ་ཆེ་གསུམ་གྱི་གཏམ་གྱི་སྦྱོར་བ་ད་ཨ་ཆུ་ད་ཐེངས་གི་སློབ་དེབ་གི་ནང་ན་ཡོད་ཀྱི་ཅན་པོ་དེའི་ནང་ན་ར། འདམ་ལ་བཏབ་པའི་ཚད་མའི་སྟོབས་ཀྱིས་ངེས་པ་མ་རྙེད་ཕྱིར། འདམ་ལ་བཏབ་པའི་ཕུར་བ་ཇི་བཞིན་དུ་ཟེར་གོ་ནོ། ཡིད་དཔྱོད་གི་ངེས་པ་རྙེད་ཚུལ་རེད། ཡིད་དཔྱོད་དེ་དེ་མོ་ངེས་པ་མེད་ས་ཟིག་ཡིན་ཟེར་གོ་ནི། འདམ་ནང་ཕུར་བ་བཏབ་ནི་འདྲ་ཟིག་དེ་ཚིག་གི་ཧ་ར་འཐེན་གི་འཐེན་གི་ཕྱིར་ར་ད་གི་བ་འོང་ནི། ཧ་ར་མི་ཟིག་ནི་དེ་མོ་ཟིག་ཡིན་ཟེར་གོ་ནི་རེད། ད་གི་ད་དེ་ཡིད་དཔྱོད་གི་ད་གི་ངེས་པ་རྙེད་ཚུལ་དེ་མོ་ཟིག་བཤད་གོ་ནི་རེད། ད་ཧར་འདེད་རྒྱུ་ན་དེ་མོ་ཟིག་རེད། ད་གི་བཤད་གོ་རྒྱུ་ར་དེ་རེད། རྗེས་དཔག་ཚད་མའི་རྒྱུ་མཚན་ཡང་དག་ལ་བརྟེན་ནས་ཟེར། ད་རྗེས་དཔག་ཚད་མ་ཡིན་དུས་རྒྱུ་མཚན་ཡང་དག་དུ་ལྡན་གྱི་ལ་ལ་མེ་ཡོད་པར་རྟོགས་པའི་ཚད་མ་ལྟ་བུ། ད་དཔེར་འཇོག་རྒྱུ་ན་དུ་བའི་རྟགས་ཀྱིས་མེ་ཡོད་པར་རྟོགས་པའི་ཚད་མ་ལྟ་བུ། དུ་ལྡན་གྱི་ལ་ལ་ཆོས་ཅན། མེ་ཡོད་དེ་དུ་བ་ཡོད་པའི་ཕྱིར་ལྟ་བུ་ཡིན་ཐ་མོ་རེད་ཨ། འོ་དེ་ལྟ་བུ། ཡང་ན་ཆི་ཟིག་རེད། སྦྱིན་པས་ལོངས་སྤྱོད་ཁྲིམས་ཀྱི་སྡེ་ལ་སོགས་པ། འོ་དེ་ལྟ་བུ། འོ་དེ་མོ་འཇོག་གོ་ནི་རེད། རྗེས་དཔག་ཚད་མའི་རྒྱུ་མཚན་ཡང་དག་ལ་བརྟེན་ནས་རང་ཡུལ་མཐའ་ཆོད་པར་རྟོགས་པའི་རྒྱུ་མཚན་གྱིས་མི་སླུ་བའི་རིག་པ་ཡིན་པས། མི་སླུ་བ་ཞེས་པའི་ཡིད་དཔྱོད་དང་ལོག་ཤེས་ཚད་མ་ཡིན་པ་གཅོད་ཟེར། མི་སླུ་བ་ཟེར་གོ་ནོ་དེ། ཡིད་དཔྱོད་དེ་ར་ལོག་ཤེས་ལ་སོགས་པ་ཚད་མ་ཡིན་པ་གཅོད་གི་ཟེར། ཡིད་དཔྱོད་ཡིན་རྒྱུ་ན་ངེས་པ་མེད་ག་ལོག་ཤེས་ཡིན་རྒྱུ་ན་ལོག་པར་རྟོགས་འདུག་གི་རེད་ཡ། དེའི་རྒྱུ་མཚན་གྱིས་དེ་ལ་སོགས་པ་ཚད་མ་ཡིན་པ་གཅོད་གི་ཟེར་གོ་ནི། ཚད་མ་ལ་གསར་དུ་རྟོགས་པའི་བློ་དགོས་པས་གསར་དུ་ཞེས་སྨོས་པ་ཡིན་ཟེར། གསར་རྟོགས་དགོས་ནི་གི་གསར་དུ་མི་སླུ་བ་ཟེར། ཨ་དེ་དགོས་ནོ། བཅད་ཤེས་ཚད་མ་ཡིན་པ་གཅོད། དེ་ག་ད་དཔེར་འཇོག་རྒྱུ་ན་སྔོན་པོ་རྟོགས་པའི་ད་མིག་ཤེས་སྐད་ཅིག་གཉིས་པ་ལྟ་བུ་ཡིན་རྒྱུ་ན་ཚད་མ་ཡིན་པ་གཅོད་ནི་རེད། ད་བཅད་ཤེས་ཡིན་འདུག་སྐད་ཅིག་གཉིས་པ་ཡིན་འདུག་སྐད་ཅིག་གི་སྒོ་གི་འཇོག་རྒྱུ་མི་མེད་གི། རིག་པ་ཞེས་པས། ཡུལ་ཅན་གང་ཟག་དང་རྗོད་བྱེད་ཀྱི་སྒྲ་ཚད་མ་ཡིན་པ་གཅོད། རིག་པ་ཟེར་གོ་ནོ་དེ་གི་ཤེས་པ་ཟིག་སྟོན་གོ་ནི་རེད། ད་ཡུལ་ཅན་དེའི་རྒྱུད་ལ་ལྡན་པའི་གང་ཟག་དེ་ར། དེ་གི་རྗོད་བྱེད་ཀྱི་སྒྲ་ལ་སོགས་པ་ཚད་མ་ཡིན་པ་དག་གཅོད་གོ་གི། ཚད་མ་ལ་དབྱེ་ན་མངོན་སུམ་ཚད་མ། རྗེས་དཔག་ཚད་མ་གཉིས། མངོན་སུམ་ཚད་མ་ནི། རྟོག་བྲལ་མ་འཁྲུལ་བའི་གསར་དུ་མི་སླུ་བའི་རིག་པ། འོ་དེ་ཟེར་ཡོད་ནི་རེད། ད་འདི་ཆུ་ད་གི་ཡོངས་གྲགས་ཀྱི་སོ་བསྡུས་ར་ལ་སོགས་པའི་ནང་ནས་བཤད་རྒྱུ་ཡིན་རྒྱུ་ན། རྟོག་པ་དང་བྲལ་ཞིང་གསར་དུ་མི་སླུ་བའི་རིག་པ་དེ་ཟེར་ཡོད་ནི་རེད་གོ་ག་རྟོག་པ་དང་བྲལ་ཞིང་ཟེར། ད་འདི་རྟོག་བྲལ་ཟེར། དེ་གི་ད་གི་འདི་ཡི་སྟེང་ནི་རེད། དེ་གི་ད་མ་འཁྲུལ་བ་འདི་མེད་གི། ད་གཅིག་གི་ངོ་ཡིན་རྒྱུ་ན་མ་འཁྲུལ་བ་མེད་གི། རྟོག་པ་དང་བྲལ་ཞིང་གསར་དུ་མི་སླུ་བའི་རིག་པ་དེ་ཟེར་བཞག་གོ་གི། ད་སྤྱིར་གི་ཚད་མ་ཟིག་འདི་ཚད་མ་ཟིག་མ་འཁྲུལ་བ་ཟིག་མི་ཡོད་ནི་མ་རེད། ད་འཁྲུལ་ཤེས་ཡིན་དུས་ཚད་མ་ཟིག་ཡོད་ནི་མ་རེད་གོ་ག་དཔེར་འཇོག་རྒྱུ་ན་དེ་རེད། རིག་པ་དེ་མངོན་སུམ་ཚད་མའི་མཚན་ཉིད། མཚན་གཞི་ནི་དབང་མངོན་སྐད་ཅིག་དང་པོ་ལྟ་བུ། འདི་སྐད་ཅིག་གི་སྒོ་ནས་འཇོག་བྱེད་པོ་སྐད་ཅིག་གཉིས་པ་ལྟ་བུ་ཡིན་རྒྱུ་ན་བཅད་ཤེས་གི་ལོག་འཇོག་ག་དེའི་རྒྱུ་མཚན་གྱིས་དབང་པོ་མངོན་སུམ་གྱི་ནང་ནས་སྐད་ཅིག་དང་པོ་ལྟ་བུ་དེ་བཞག་ནི་རེད། དབྱེ་ན་གཟུགས་འཛིན་དབང་མངོན་ཚད་མ་སོགས་ལྔ་ཡོད། རྗེས་དཔག་ཚད་མ་ནི་བློ་རིག་བདུན་གྱི་སྐབས་སུ་བཤད་ཟིན་ཏེ་ཟེར་ནས། ད་རྗེས་དཔག་ཚད་མ་ཨ་ཆུ་ད་གི་བློ་རིག་བདུན་གྱི་ཐད་སོ་བཤད་ཚར་སོང་ཟིག་ཟེར་གོ། རྗེས་དཔག་དང་རྗེས་དཔག་ཚད་མ་གཉིས་དོན་གཅིག་གི་ཟེར། འདི་ནི་ད་མངོན་སུམ་དང་མངོན་སུམ་ཚད་མ་གཉིས་ཀ་དོན་གཅིག་ནོ་བཞིན་དུ་རྗེས་དཔག་དང་རྗེས་དཔག་ཚད་མ་གཉིས་ཀ་ཡང་དོན་གཅིག་རེད་ཟེར། དེ་ནས་ཚད་མའི་གྲངས་ངེས་བཤད་ན་ཚད་མ་ལ་གཉིས་སུ་ངེས་ཏེ། རང་མཚན་སྣང་ཡུལ་དུ་བྱེད་པའི་མངོན་སུམ་ཚད་མ། ད་མདོ་སྡེ་པའི་སྐབས་འདིར་རང་མཚན་རང་མཚན་ཟེར་གོ་དུས་ད་སོ་ངོ་བོ་ལ་གོ་དགོས་གོ་ག། རང་མཚན་དང་ངོ་བོ་དོན་གཅིག་རེད། སྤྱི་མཚན་དང་རྟག་པ་དོན་གཅིག་རེད། མདོ་སྡེ་པའི་ད་སོ་གོ་ག་དེ་བཞིན་འདུག་གོ་གི། ད་གི་རང་མཚན་སྣང་ཡུལ་དུ་བྱེད་པའི་མངོན་སུམ་ཚད་མ་དང་ངོ་བོ་ཟིག་ཡིན་ཚད་པོ་སྣང་ཡུལ་དུ་བྱེད་ནི་མངོན་སུམ་ཚད་མ་དང་། སྤྱི་མཚན་སྣང་ཡུལ་དུ་བྱེད་པའི་རྗེས་དཔག་ཚད་མ་གཉིས་ཡོད། རྗེས་དཔག་ཚད་མ་དང་གཉིས་སུ་གྲངས་ངེས་པའི་ཕྱིར་ཟེར་གོ། ད་རྗེས་དཔག་ཚད་མའི་སྣང་ཡུལ་ལ་སྤྱི་མཚན་འཇོག་དགོས་ནི། དེར་ཐལ། གཞལ་བྱ་ལ་རང་སྤྱི་གཉིས་ལས་མེད་ཅེས་རང་སྤྱི་གཉིས་སྣང་ཡུལ་དུ་བྱེད་པའི་ཚད་མ་ལ་ཡང་རང་མཚན་དང་སྤྱི་མཚན། རང་སྤྱི་གཉིས་ཟེར་གོ་དུས་དེ་རེད། རང་མཚན་སྤྱི་མཚན་གཉིས་ཀ་རེད། རང་མཚན་སྤྱི་མཚན་གཉིས་ཀ་རང་མཚན་ངོ་བོ་ཡིན་ནོ། སྤྱི་མཚན་རྟག་པ་ཡིན་ནོ། དེ་དག་གོ་ནམ་ཡིན་རུང་ཞིག་ག་ཅིག་ད་ག་ད་ཚད་མ་ཀུན་བཏུས་ཟེར་ན་ཚད་མ་མདོ་ཟེར་ན། དེ་ན་སློབ་དཔོན་ད་ག་འདི། ཕྱོགས་ཀྱི་གླང་པོ་གི་ཆི་ཟེར་ཡོད་ནི་རེད་ཟེར་རྒྱུ་ན། གཞལ་བྱ་གཉིས་ཕྱིར་ཚད་མ་གཉིས་དེ་ཟེར་ཡོད་ནི་རེད། གོ་ག་གཞལ་བྱ་གཉིས་ཀ་རང་མཚན་དང་སྤྱི་མཚན་གཉིས་ཀ་དེ་གཉིས་ཀ་གོ་དགོས་ནི། ད་ག་ད་གཞལ་བྱ་གཉིས་ཡོད་ནི་རྒྱུ་མཚན་གི་ཚད་མ་ལ་གྲངས་གཉིས་ད་གི་གྲངས་གཉིས་སུ་ངེས་པ་བྱས་ནི་རེད། མངོན་སུམ་ཚད་མ་དང་རྗེས་དཔག་ཚད་མ། དེ་ཡིན་ནི་རེད། རང་སྤྱི་གཉིས་སྣང་ཡུལ་དུ་བྱེད་པའི་ཚད་མ་ལ་ཡང་གཉིས་ལས། རང་སྤྱི་ལས་གཞན་པའི་ཆོས་སྣང་ཡུལ་དུ་བྱེད་པའི་ཚད་མ་མེད་པས་ན། མངོན་རྗེས་གང་རུང་མ་ཡིན་པའི་ཚད་མ་ཕུང་གསུམ་པ་མེད་པའི་ཕྱིར། ཕུང་གསུམ་པ་ཟེར་ན་ད་གཉིས་ཀའི་བར་ན་ཡོད་རྒྱུ། ད་དཔེར་འཇོག་རྒྱུ་ན་ཨ་ཆུ་མངོན་སུམ་ཚད་མ་ར་མིན་ནི། རྗེས་དཔག་ཚད་མ་ར་མིན་ནི། བར་མ་བར་གི་དེ་མིན་འདྲ་མེད་གི་དེ་ཟེར་ནི། ད་ག་རང་སྤྱི་གཉིས་ཞེས་པ་ནི་རང་མཚན་དང་སྤྱི་མཚན་གཉིས་ཡིན་ལ། རང་མཚན་དང་ངོ་བོ་དོན་གཅིག་སྤྱི་མཚན་དང་རྟག་པ་དོན་གཅིག་ད་དོན་གཅིག་དོན་གཅིག་ཟེར་ན་ར་ལྡོག་པ་ཐ་དད་རེད། ཨ་གོ་གི། རང་མཚན་དང་ངོ་བོ་གཉིས་ཀ་ལྡོག་པ་ཐ་དད་རེད། མིང་ཐ་དད་ཡོད་ག་དོན་གཅིག་ནི་ག་དེ་གཉིས་ཀ་གཅིག་ཡིན་ན་དེ་མི་བསམ་ན་ཡང་ཆི་ཟེར་ཟེར་རྒྱུ་ན་ཨ་ཆུ་སོ་སོ་བའི་ཆོས་ཐ་དད་ཡིན་དགོས་ནི་རེད། གོ་ག་དེ་ཡིན་དགོས་ནི་རེད། དོན་གཅིག་ནི་གི་ད་མིན་ཅི་ཅང་མེད་གི། ད་དེ་ཉི་མ་ཨ་ཆུ་བཤད་གོ་ནོ་འདི་རེད། སྤྱི་མཚན་དང་རྟག་པ་དོན་གཅིག་ཟེར་གོ་ནོ། སྤྱི་མཚན་དང་རྟག་པ་དོན་གཅིག་རང་མཚན་དང་ངོ་བོ་དོན་གཅིག་ཟེར་གོ་དུས་ཨ་ཆུ་ལྡོག་པ་ཐ་དད་རེད་ཟེར་དུས། རང་མཚན་རང་མཚན་ཟེར་ཁིར་ཀ་ཨ་ཆུ་འདི་ཡི་འཛིན་སྟངས་ཡོད་གི། ད་གི་མིང་གི་སྒོ་ནས་ཐ་དད་རེད། ངོ་བོ་ཟེར་ན་ངོ་བོ་ཟེར་འཛིན་ཚུལ་ཡོད་གི། དེའི་རྒྱུ་མཚན་གི་ཐ་དད་རེད། ཚད་མ་རྣམ་འགྲེལ་ན་ཨ་ཆུ་མངོན་སུམ་སྣང་ཡུལ་མི་རྟག་བདག་མེད་ཤུགས་ཟེར། ད་གི་ཨ་ཆུ་ད་གི་འདི་ཆི་ཟེར་ཟེར་རྒྱུ་ན་བདག་མེད་ཤུགས་རྟོགས་ཡིན་ཟེར། དེ་མོ་གི་ད་གི་ཚད་མ་རྣམ་འགྲེལ་ན་དེ་མོ་གི་ལུང་ཚིག་ཟིག་ཡང་ཡོད་གི། མངོན་སུམ་ཚད་མའི་སྣང་ཡུལ་དང་གཞལ་བྱ་གཉིས་དོན་གཅིག་སྟེ། དཔེར་ན། དཀར་འཛིན་མིག་ཤེས་ཀྱི་སྣང་ཡུལ་ཡང་དཀར་པོ་ཡིན། གཞལ་བྱ་ཡང་དཀར་པོ་ལས་གཞན་མེད། འདི་ན་དེ་ཟེར་བ་ནི་རེད། ད་འདི་རེད། དཀར་པོ་འཛིན་པའི་མིག་ཤེས་ལྟ་བུ་མཚོན་རྒྱུ་ན། དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། སྣང་ཡུལ་ར་དཀར་པོ་རེད། གཞལ་བྱ་ར་དཀར་པོ་རེད་དེ་ཟེར། རྗེས་དཔག་གི་སྣང་ཡུལ་དང་གཞལ་བྱ་གཉིས་མི་གཅིག་ད་དཔེར་འཇོག་རྒྱུ་ན་ཨ་ཆུ་འདི་གོང་ནས་བཤད་གོ་ནོ་མངོན་སུམ་ལྟ་བུ། ད་རྟོག་མེད་ཀྱི་ཤེས་པ་ཡིན་དང་རྒྱུ་ཟིག་གི་གཞལ་བྱ་དང་སྣང་ཡུལ་གཉིས་ཀ་ཁུར་བོ་མི་མེད་གི་དེ་ཟེར། ད་ག་ད་རྟོག་བཅས་ཀྱི་ཤེས་པ་རྗེས་དཔག་ཚད་མ་ལྟ་བུ། རྗེས་དཔག་ལྟ་བུ་དེ་ཡིན་བཞག་ན་སྣང་ཡུལ་དང་གཞལ་བྱ་གཉིས་ཀ་མི་གཅིག་གི་ཟེར། དཔེར་ན་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་སྣང་ཡུལ་ལ་སྒྲ་མི་རྟག་པའི་དོན་སྤྱི་འཇོག་དགོས་ལ། གཞལ་བྱ་ལ་སྒྲ་མི་རྟག་པར་འཇོག་དགོས་པའི་ཕྱིར། དེ་གཉིས་ཀ་མི་འདྲ་གི། དེ་གཤིས་ཀ་གཅིག་གོ། རྟོག་མེད་ཀྱི་ཤེས་པ་ཡིན་དུས་ད་སོ། དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། སྒྲ་མི་རྟག་པར་རྟོགས་བྱེད་པོའི་རྗེས་དཔག་དེའི་སྣང་ཡུལ་ད་ཆི་ཟིག་འཇོག་དགོས་གི་ཟེར་རྒྱུ་ན། སྒྲ་མི་རྟག་པའི་དོན་སྤྱི་ཟིག་འཇོག་དགོས་གི། དོན་སྤྱི་ཁ་རེ་རྟོགས་དགོས་གི་མོ་རེད། རྗེས་དཔག་ཡིན་རྒྱུ་ན་དོན་སྤྱི་ཁ་རེ་རྟོགས་མི་དགོས་རྒྱུ་ཁིར་ཟ་མེད་ཀ། དེའི་རྒྱུ་མཚན་གི་དོན་སྤྱི་འཇོག་དགོས་ནི་རེད། གཞལ་བྱ་ལ་སྒྲ་མི་རྟག་པ་འཇོག་དགོས་པའི་ཕྱིར། དེར་ཐལ། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལ་སྒྲ་མི་རྟག་པའི་དོན་སྤྱི་སྣང་བའི་སྒོ་ནས་དེས་སྒྲ་མི་རྟག་པ་གཞལ་བའམ་འཛིན་པའི་ཕྱིར། ཐོག་མ་ཆི་ཟིག་རེད། སྒྲ་མི་རྟག་པའི་དོན་སྤྱི་དེ་སྣང་། དེ་ག་ད་སྒྲ་མི་རྟག་པ་གཞལ། འོ་དེ་ཡི་སྒོ་གི་དེ་ཟེར། འཛིན་སྟངས་ཀྱི་རྗེས་དཔག་སོགས་རྟོག་པ་གཞལ་བྱ་ཅན་གྱི་གཞལ་བྱ་དང་འཛིན་སྟངས་ཀྱི་གཉིས་གཅིག་ཡིན་ཏེ། དཔེར་ན། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་གི་འཛིན་སྟངས་ཡུལ་ཡང་སྒྲ་མི་རྟག་པ་ཡིན་ལ། གཞལ་བྱ་ཡང་སྒྲ་མི་རྟག་པ་ཡིན། འཛིན་སྟངས་ཞེས་པ་འཛིན་ཚུལ་ལ་གོ་དགོས། སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལ། སྒྲ་མི་རྟག་པའི་དོན་སྤྱི་སྣང་བ་ལ་བརྟེན་ནས་སྒྲ་འདི་ནི་མི་རྟག་པའོ་སྙམ་དུ་འཛིན་པ་ཡིན་ལ། སྔོ་འཛིན་མིག་ཤེས་ལྟ་བུས་རང་ལ་སྣང་བའི་སྔོན་པོ་དེ་ཉིད་མྱོང་སྟོབས་ཀྱིས་ཤེས་པའམ་རྟོགས་པ་ཙམ་ལས་འཛིན་ཚུལ་གཞན་གང་ཡང་མེད། དོན་སྤྱི་ཤར་མི་དགོས་ག། དཔེར་འཇོག་རྒྱུ་ན་དེའི་མངོན་སུམ་དེ། མེད་དོ། རང་ལས་ངེས་དང་གཞན་ལས་ངེས་དང་ཚད་འབྲས་ཀྱི་རྣམ་གཞག་སོགས་རེ་ཞིག་བཞག་གོ་ཟེར་ནས། ད་ཚད་མ་དེ་ལ་རང་ལས་ངེས་ཀྱི་ཚད་མ་ཟེར་རྒྱུ། གཞན་ལས་ངེས་ཀྱི་ཚད་མ་ཟེར་རྒྱུ། ཀུན་མཁྱེན་གྱི་བློ་རིག་ཐག་ཆོད་སོང་ན་དེ་ཡོད་ནི་རེད་གོ་ག། རང་གི་གཞལ་བྱའི་ཡུལ་སྟེང་དུ་དོན་གྲུབ་པ་མེད་ན་རང་ཉིད་མི་འབྱུང་བའི་འབྲེལ་བ་ལ་ངེས་པ་རང་སྟོབས་ཀྱིས་འདྲེན་ནུས་པའི་ཚད་མ་དེ་རང་ལས་ངེས་ཀྱི་ཚད་མའི་མཚན་ཉིད། བློ་རིག་ཐག་ཆོད་ན་དེ་ཡོད་ག་གོ་ག། མངོན་སུམ་ཚད་མ་ཚང་མ་ད་དེ་འཇོག་དགོས་ནི་རེད། ཧར་འདེད་ཀྱི་ན་གོ་ག། རང་ལས་ངེས་ཀྱི་ཚད་མ་རེད། འོ་དེ་ཟེར་དགོས་ནི་རེད། ད་ག་ད་གཞན་ལས་ངེས་ཀྱི་ཚད་མ་འདི་ར་ད་ག་ཧར་ཁྱེར་དུས་ལྡོག་ཕྱོགས་ནི་འདྲ་ཟིག་འོ་དེ་ཡོད་གི། དེ་ཡིན་གྱི་ན་ད་འདི་ཨ་ཆེ་བོ་ད་ག་གཞན་ལས་ངེས་ཀྱི་ཚད་མ་ལྟ་བུ་ཡིན་གྱི་ན་ད་མངོན་སུམ་དང་པོ་བ་ཟེར་རྒྱུ། མངོན་སུམ་ཡུལ་མ་གཏད་ཟེར་རྒྱུ། འཁྲུལ་རྒྱུ་ཅན་ཟེར་རྒྱུ་དེ་མོ་ཡོད་གི། ད་ག་ད་ཚད་འབྲས་ཟེར་གོ་ནོ་འདི་སྤྱིར་གི་ཚད་འབྲས་གི་རྣམ་གཞག་ཟེར་རྒྱུ་དེ་མོ་ཡོད་གི། ཚད་མ་ལ་མཚོན་རྒྱུ་ན་ཚད་གཞལ་འབྲས་གསུམ་ཟེར་རྒྱུ། འོ་དེ་མོ་ཡོད་ནི། ཚད་མ་ཟིག་ཡིན་གྱི་ན་ཁིར་ཀ་རྟོགས་བྱེད་པོའི་ཚད་མ་དེ། ད་ག་གཞལ་བྱ་དེ། ད་ག་ད་དེ་འབྲས་བུ་ཟེར་གོ་ནོ་ཚད་མ་དེ་རྟོགས་སོང་ནོ་གོ་ག། དེ་ལ་འབྲས་བུ་ཟེར་རྒྱུ། དེ་རྣམ་གཞག་ལ་སོགས་པ་ཡོད་གི། ད་ར་ འདི་ག་ད་ཉོག་འཇོག་གི་ད་ག་ད་མ་བཤད་དུ་ཟིན་རེད། རང་ལས་ངེས་གཞན་ལས་ངེས་ཚད་འབྲས་ཀྱི་རྣམ་གཞག་ལ་སོགས་པ་མ་བཤད་ཟིན། འཕྲོ་ནས་ད་འདིའི་སྐོར་འདི་ཨེ་ཤེས་ཡ། འདིའི་སྐོར་འདི་ཆི་མི་ཟེར་ན་བསམ་རྒྱུ་ཟིག་གི་འདི་ཀུན་མཁྱེན་བློ་རིག་མཐའ་དཔྱོད། དེ་ག་ད་སྲས་ངག་དབང་བཀྲ་ཤིས་ཀྱི་བློ་རིག་ཟུར་རྒྱན་དུ་སོང་ན་ཡོད་གི་གོ་ག་དེ་ག་རྗེ་ཡབ་སྲས་ཀྱི་གཞུང་ལ་སོགས་པ་དེ་ན་ར་ཡོད་གི། དེ་ག་ད་ཨ་ཆེ་བོ་ད་གི་ཁང་དཀར་ཚུལ་ཁྲིམས་སྐལ་བཟང་གི་ཨ་ཆེ་བོ་ན་ནང་གི་དེབ་དང་བོ་ཅང་པོ་གསུང་རྩོམ་གི་ནང་གི་ད་ཚད་མའི་ད་གི་ཆི་ཟེར་ཟེར་གྱི་ན་ལོ་རྒྱུས། ཚད་མ་དེ་ཆི་ཡི་དར་ལྡན་ན་དེའི་ལོ་རྒྱུས་དེའི་སྐོར་གི་ནང་ན་ར་མདོར་བསྡུས་མདོར་བསྡུས་ཙམ་རེ་ཡོད་གི། ད་དེ་ལྟ་རྒྱུ་ན་ཨ་ཆེ་བོ་ཤེས་གི། དེ་ག་ད་ཚད་མ་དེ་བཤད་སྟངས་ཡིན། དེའི་ལྡོག་ཕྱོགས་ངེས་པ་རྙེད་རྒྱུ་ཟིག་གི་ཚད་མ་མིན་ནོ་དེ་ཤེས་རྒྱུ་ཟིག་གི་ཚད་མ་དག་གོ་ཤེས་ན་ཡང་ཧྲ་གི། དེ་ཡིན་གྱི་ན་ད་ཚད་མིན་གྱི་ཤེས་པ་དག་གོ་བཤད་གོ། ཚད་མིན་གྱི་ཤེས་པ་དག་གོ་བཤད་དུས་ད་ཐམ་གི་ཆེ་བོ་ད་གི་མཚན་ཉིད་དུ་འཇོག་རྒྱུ་དེ་ཕྱིར་ར་ཅིག་བསྐོར་བཞག་ནི། གསར་དུ་མི་སླུ་བ་མ་ཡིན་པའི་ཤེས་པ་དེ་ཚད་མིན་གྱི་ཤེས་པའི་མཚན་ཉིད། ད་དེ་མཚན་གཞི་རྟོགས་དུས་ད་སོ། འཇོག་དུས་ད་སོ་སྒྲ་མི་རྟག་པར་རྟོགས་པའི་བཅད་ཤེས། སྒྲ་མི་རྟག་པར་རྟོགས་པའི་བཅད་ཤེས་ཡིན་གྱི་ན་སྒྲ་མི་རྟག་པར་རྟོགས་པའི་ད་རྟོག་པ་དེ་སྐད་ཅིག་གཉིས་པ་དེ་འཇོག་དགོས་གི་མོ་རེད། བཅད་ཤེས་དེ་འཇོག་དགོས་གི། དེ་གི་སྒྲ་རྟག་པར་འཛིན་པའི་བློ་ལྟ་བུ་ཡིན་གྱི་ན་ལོག་ཤེས་ཟེར་མོ་རེད། སྒྲ་རྟག་པ་མ་རེད། དེ་ལྟ་བུའི་ལོག་ཤེས་ཟིག་འདི་གི་ད་ཆི་ཟིག་རེད། བཅད་ཤེས་ཟིག་ད་ལོག་ཤེས་ཟིག་གཉིས་ཀ་བཞག་ཟིག་དེ་ལ་དབྱེ་ན་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པའི་བློ། ཐེ་ཚོམ། ལོག་ཤེས་དང་ལྔ་ཡོད། ཚད་མིན་གྱི་ཤེས་པ་ལ། ད་བློ་རིག་བདུན་པོའི་ནང་ན་དེ་རེད། ཚད་མ་ཡིན་ནོ་ཟིག་ག་གཉིས་ཡོད་གི་རེད། ཚད་མ་ཡིན་ནོ་དེ་མངོན་སུམ་ཚད་མ་རྗེས་དཔག་ཚད་མ་གཉིས་ཀ་རེད་ཡ། དེའི་ཤུགས་ཀྱིས་བཅད་ཤེས། ཡིད་དཔྱོད། སྣང་ལ་མ་ངེས་པ། ཐེ་ཚོམ། ལོག་ཤེས་འདི་ལྔ་བོ་ཚད་མིན་གྱི་ཤེས་པ་རེད་ཡ། འོ་དེ་ཤེས་སོང་ན་གི་ཆོག་གི། དེ་གི་ཚད་མ་ཚད་མིན་གཉིས་ཀྱི་སྒོ་གི་དབྱེ་སྒོ་གི་སྒོ་ནས་བཤད་ནི། དེ་གི་རྟོག་པའི་བློ་དང་མ་རྟོག་པའི་བློ་གཉིས་ཀྱི་སྒོ་གི། ད་རྟོག་པའི་བློ་མ་རྟོག་པའི་བློ། རྟོག་པའི་བློ་དང་མ་རྟོག་པའི་བློ་གཉིས་སུ་ཕྱེ་བའི་རྟོག་པའི་བློ་ནི། རྟོག་པའི་བློ་ཡིན་གྱི་ན་རང་གི་ཡུལ་དུ་རྟོགས་སོང་ནི་མྱིང་ང་རྟོག་པའི་བློ་ཟེར་ནི་རེད། ཨ་གོ་གི། བློ་དེའི་བྱེད་པ་ལ་བརྟེན་ནས་ཆོས་དེ་ལ་ངེས་པ་འདྲེན་ནུས་པའི་ནུས་པ་དེ་བློ་དེས་ཆོས་དེ་རྟོགས་པའི་མཚན་ཉིད། ད་འདི་ཡིན་གྱི་ཟིག་གི་ཅི་བོ་དཔེར་འཇོག་རྒྱུ་ན་འདི་ན་ཀ་འཛིན་མིག་ཤེས་ཀྱིས་དཀར་པོ་རྟོགས་པ་ལྟ་བུ། སྒྲ་མི་རྟག་པར་རྟོགས་པའི་བློས་སྒྲ་མི་རྟག་པར་རྟོགས་པ་ལྟ་བུ། དེ་ཡིན་གྱི་ན་ད་ཅི་བོ་ད་གི་དཔེར་ན་བློ་རིག་བདུན་པོའི་ནང་ནས་བཤད་དེ་འཇོག་རྒྱུ་ན། མངོན་རྗེས་གཉིས་ཀ་བཅད་ཤེས། འདི་གསུམ་པོ་རྟོག་པའི་བློ་ཡིན་ནི་རེད། ཨ་གོ་གི། མངོན་སུམ་གྱིས་ཁུར་གི་ཡུལ་དུ་རྟོགས་སོང་ཟེར་ཡ། རྗེས་དཔག་ཚད་མ་ཆི་ཟིག་རེད་ཟེར་རྒྱུ་ན། ཅི་བོ་ད་གི་རྟོག་བཅས་ཀྱི་ཤེས་པ་ཟིག་རེད། ད་རང་གི་ཡུལ་དུ་རྟོགས་ཟིག་བཅད་ཤེས་ཡིན་གྱི་ན་ར་རང་གི་ཡུལ་དུ་རྟོགས་པ་ནི་རེད་ཡ། རྟོགས་ཟིན་རྟོགས་པའི་རིག་པ་བཅད་ཤེས་ཀྱི་མཚན་ཉིད་རེད་མོ་རེད་ཡ། དེ་ཡིན་གྱི་ན་གཞན་པ་བཞི་བོ་ཆི་ཟིག་རེད། མ་རྟོག་པའི་བློ་རེད། ཨ་གོ་གི། ད་ཡིད་དཔྱོད། སྣང་ལ་མ་ངེས་པ། ཐེ་ཚོམ། ལོག་ཤེས། འདི་ཆོ་ཚང་མ་མ་རྟོག་པ་རེད། རང་གི་ཡུལ་དུ་རྟོགས་ནི་མ་རེད། ད་ཡིད་དཔྱོད་ལྟ་བུ་ཡིན་གྱི་ན་ར་རང་གི་ཡུལ་དུ་རྟོགས་ནི་མ་རེད་མ་གཏོགས་རང་གི་ཡུལ་དུ་རྟོགས་འཇོག་རྒྱུ་ཟིག་གི་འདམ་ལ་བཏབ་པའི་ཕུར་བ་ལྟ་བུ་ཟིག་ཡིན་ནི་མ་རེད། གོ་ག་དཔེར་དེ་བཞིན་དུ་ཡིད་དཔྱོད་ཀྱིས་ར་རྟོགས་ནི་མ་རེད། དེ་གི་མཚན་གཞི་ནི་ཀ་འཛིན་མིག་ཤེས་ཀྱིས་དཀར་པོ་རྟོགས་པ་དང་། སྒྲ་མི་རྟག་པར་རྟོགས་པའི་བློས་སྒྲ་མི་རྟག་པར་རྟོགས་པ་ལྟ་བུ། བློ་དེའི་བྱེད་པ་ལ་བརྟེན་ནས་ཆོས་དེ་ལ་ངེས་པ་འདྲེན་ནུས་པའི་རིག་པ་དེ་ཆོས་དེ་རྟོགས་པའི་བློའི་མཚན་ཉིད། ད་འདི་ནས་ཆོས་ཆོས་ཟེར་གོ་ནོ་ཡོད་པ་ཟིག་ག་གོ་གོ། དཔེར་འཇོག་རྒྱུ་ན་བློ་གང་ཡང་རུང་བ་ཟིག་གི། དཔེར་འཇོག་རྒྱུ་ན་དེའི་བྱེད་པ་དེ་བརྟེན་ཏེ་དེ། ད་ཆོས་དེ་རྟོགས་པར་བྱ་བའི་ཡུལ་དུ་ཆི་ཟིག་རེད། ངེས་པ་འདྲེན་ནུས་པའི་རིག་པ་དེ་མྱིང་ང་ཆོས་དེ་རྟོགས་པའི་བློའི་མཚན་ཉིད་དུ་ཟེར། མཚན་གཞི་ནི་བུམ་འཛིན་ཤེས་པ་དང་བུམ་འཛིན་བཅད་ཤེས་ལྟ་བུ། བུམ་འཛིན་ཤེས་པ་དེས་བུམ་པ་དེ་རྟོགས་གོ་ནི་རེད། འོ་འདི་བུམ་པ་རེད་བསམ་རྒྱུ་དེ་ཤེས་གི་མོ་རེད། འོ་དེ་ཤེས་གི། བུམ་འཛིན་བཅད་ཤེས་གིས་ར་དེ་ཤེས་ནི་རེད། དེ་རྟོགས་འདོད་ནི་རེད། དེ་ལ་དབྱེ་ན་དངོས་རྟོག་དང་ཤུགས་རྟོག་གཉིས་ཡོད། ད་འདི་གི་གཙོ་བོ་བཤད་དགོས་རྒྱུ་དངོས་རྟོག་དང་ཤུགས་རྟོག་གཉིས་ཀ་རེད། དང་པོ་དངོས་རྟོག་བཤད་རྒྱུ་རེད། བློ་དེ་ལ་ཡུལ་དེའི་རྣམ་པ་ཤར་བའི་སྒོ་ནས་རྟོགས་པ་དེ། བློ་དེས་ཡུལ་དེ་དངོས་སུ་རྟོགས་པའི་མཚན་ཉིད། མཚན་གཞི་ནི་བུམ་འཛིན་དབང་མངོན་གྱིས་བུམ་པ་རྟོགས་པ་ལྟ་བུ། བུམ་པ་འཛིན་པའི་དབང་པོ་མངོན་སུམ་དེས་བུམ་པ་དེ་བཟུང་དུས་ཐལ་སོ། བུམ་པའི་དབྱིབས་དང་ཁ་དོག་ལ་སོགས་པ་མིག་ཤེས་སྣང་ངེ་བཟུང་བའི་དེ་གོ་ནོ་བུམ་འཛིན་དབང་མངོན་གྱིས་བུམ་པ་དེ་རྟོགས་ནི་རེད་མོ་རེད། སྒྲ་མི་རྟག་པར་དངོས་སུ་རྟོགས་པའི་རྗེས་དཔག་གིས་སྒྲ་མི་རྟག་པར་རྟོགས་པ་ལྟ་བུ། དེ་གི་ཡང་ཆི་ཟིག་རེད། ཅིག་རྟོག་བཅས་ཀྱི་ཤེས་པ་ཟིག་བཞག་ནི་རེད། སྒྲ་མི་རྟག་པར་རྟོགས་པའི་དངོས་སུ་རྟོགས་པའི་རྗེས་དཔག་གིས་སྒྲ་མི་རྟག་པར་རྟོགས་སོང་ནོ། འོ་ད་སྒྲ་ད་མི་རྟག་པ་རེད་བསམ། དེ་ཡིན་ནོ་དེ་རྒྱུ་མཚན་ཡང་དག་ལ་སོགས་པ་བརྟེན་ནས་ངེས་པ་རྙེད་ཡག་རྙེད་སོང་ནོ། དེའི་མྱིང་ང་ད་སྒྲ་མི་རྟག་པར་རྟོགས་པའི་བློ་ཟེར་ནི་རེད། གོ་ག་དེ་དངོས་རྟོག་ཡིན་ནི་རེད། གཉིས་པ་ཤུགས་རྟོག་ཡིན་རྒྱུ་ན། གཉིས་པ་ཤུགས་རྟོག་ནི། བློ་དེ་ལ་ཡུལ་དེའི་རྣམ་པ་མ་ཤར་ཡང་། ཡུལ་གཞན་གྱི་རྣམ་པ་ཤར་བའི་སྒོ་ནས་ཡུལ་དེ་ལ་ངེས་པ་འདྲེན་པ་དེ། བློ་དེས་ཡུལ་དེ་ཤུགས་ལ་རྟོགས་པའི་མཚན་ཉིད་ཟེར། ད་བློ་དེ་ལ་ཡུལ་དེའི་རྣམ་པ་མ་ཤར་ཡང་ཟེར་གོ། རྣམ་པ་ཤར་མ་ཤར་ཟེར་གོ་ནོ་དཔེར་འཇོག་རྒྱུ་ན་རྟོག་བཅས་ཀྱི་བློ་ཟིག་ཡིན་རྒྱུ་ན། སྒྲ་སྤྱི་དང་དོན་སྤྱི་གཉིས་ཀ་ཤར་མ་ཤར་དེ་གོ་དགོས་ནི་རེད། གོ་གི། རྟོག་བཅས་ཀྱི་བློ་དཔེར་ན་ཅི་བོ་ད་གི་སྒྲ་མི་རྟག་པར་རྟོགས་པའི་རྗེས་དཔག་ལྟ་བུ་ཡིན་རྒྱུ་ན་སྒྲ་དོན་གང་རུང་ཤར་མ་ཤར་དེ་ལ་གོ་དགོས་གི། གོ་ག་འོ་དེ་གི་རྟོག་མེད་ཀྱི་ཤེས་པ་ཡིན་རྒྱུ་ན་ཡུལ་ཁུར་ཀ་སྣང་མ་སྣང་། དཔེར་འཇོག་རྒྱུ་ན་ཇ་ཕོར་འདི་འཛིན་པའི་དབང་ཤེས་མིག་ཤེས་ལྟ་བུ་ཟིག་ཡིན་རྒྱུ་ན་ཇ་ཕོར་འདི་སྣང་མ་སྣང་། དེ་ལ་རྣམ་པ་ཤར་མ་ཤར་ཟེར་གོ་གི། གོ་གི། རྣམ་པ་ཤར་མ་ཤར་ཟེར་གོ་ནོ་དེ་དེ་མོ་གི་གོ་རྒྱུ་ཟིག་གོ་གི། བློ་དེ་ལ་ཡུལ་དེའི་རྣམ་པ་མ་ཤར་ཡང་། ཡུལ་གཞན་གྱི་རྣམ་པ་ཤར་བའི་སྒོ་ནས་ཡུལ་དེ་ལ་ངེས་པ་འདྲེན་པ་དེ་བློ་དེས་ཡུལ་དེ་ཤུགས་ལ་རྟོགས་པའི་མཚན་ཉིད་ཟེར། མཚན་གཞི་ནི་ སྒྲ་མི་རྟག་རྟོགས་པའི་རྗེས་དཔག་གིས་སྒྲ་རྟག་སྟོང་རྟོགས་པ་དེ་ཤུགས་ལ་རྟོགས་པ་ཡིན། ད་སྒྲ་མི་རྟག་པ་རྟོགས་སྟངས་དུ་སྒྲ་རྟག་པས་སྟོང་པ་དེ་ཤུགས་ལ་རྟོགས་དགོས་གི་རེད་ཡ། ད་སྒྲ་རྟག་པས་སྟོང་པ་ཟེར་ན་སྒྲའི་སྟེང་ན་རྟག་པ་ཟེར་གོ་ནོ་དེ་གདགས་གཞི་དེ་མེད་གི། དེ་གིས་སྟོང་འདུག་གི་མོ་རེད་ཡ། འོ་དེ་ཤུགས་ལ་རྟོགས་དགོས་གི། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་ལ་སྒྲ་རྟག་སྟོང་གི་རྣམ་པ་མ་ཤར་ཡང་། སྒྲ་རྟག་པར་སྟོང་བའི་རྣམ་པ་དེ་ཤར་ཡོད་ནི་མ་རེད། རྣམ་པ་ཤར་མ་ཤར་ཟེར་གོ་ནོ་འདི་ན་རྣམ་པ་ཤར་མི་ཉན་ཟེར་གོ་གི་མོ་རེད་ཡ། རྣམ་པ་དེ་ཤར་ཡོད་ནི་མ་རེད། ཡང་ན་ཆི་ཟིག་རེད། སྒྲ་རྟག་སྟོང་གི་སྒྲ་སྤྱི་དང་དོན་སྤྱི་གང་རུང་དེ་ཤར་ཡོད་ནི་མ་རེད། མ་ཤར་ཡང་། ཡུལ་གཞན་སྒྲ་མི་རྟག་པའི་རྣམ་པ་ཤར་བའི་སྒོ་ནས་སྒྲ་མི་རྟག་པ་དངོས་སུ་རྟོགས་པའི་ཤུགས་ལ་སྒྲ་རྟག་སྟོང་ཡང་རྟོགས་པའི་རྒྱུ་མཚན་གྱིས། ད་སྒྲ་མི་རྟག་པ་ཡིན་ནོ་དེ་ཤེས་ག་ཤེས་སོང་། རྟོགས་ཡ་ག་རྟོགས་སོང་ནི་རེད་གོ་ག། དེ་རྟོགས་སོང་དུས་ད་སོགས་སྒྲ་རྟག་པས་སྟོང་པ་དེ་ཤུགས་ག་རྟོགས་འདོད་ནི་རང་ཤུགས་གི། དངོས་ཡིས་དེ་རྟོགས་འདོད་ནི། རྒྱུ་མཚན་གྱིས་སྒྲ་རྟག་སྟོང་ལ་ཡང་ངེས་པ་འདྲེན་ནུས་པའི་ཕྱིར་རོ་ཟེར། དེ་བཤད་དང་ད་ལྟ་གོང་ནས་ཡུལ་དེ་ལ་བློ་དེའི་རྣམ་པ་མ་ཤར་ཡང་ཟེར། ད་སྒྲ་རྟག་སྟོང་དེ་ལ་ཆི་ཟིག་ཟེར་གྱི་འདི་སྒྲ་རྟག་པས་སྟོང་བའི་རྣམ་པ་དེ་ཤར་ཡོད་ནི་མ་རེད། ད་ར་ཡུལ་གཞན་དེ་སྒྲ་མི་རྟག་པ་ཡིན་ནོའི་རྣམ་པ་ཤར་ནོའི་རྒྱུ་མཚན་གྱིས་སྒྲ་རྟག་སྟོང་དེ་ངེས་པ་འདྲེན་ཐུབ་སོང་། དེ་མོ་ཟིག་གི་མྱིང་ང་ད་ཤུགས་ལ་རྟོགས་པ་ཟེར། སྒྲ་རྟག་སྟོང་ལ་ཡང་ངེས་པ་འདྲེན་ནུས་པ་ཡིན་པའི་ཕྱིར་རོ། དེ་ལ་སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་གིས་སྒྲ་མི་རྟག་པའི་རྣམ་པ་ཤར་བའི་སྒོ་ནས་སྒྲ་མི་རྟག་པ་རྟོགས་པའི་རང་དུས་སུ་སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དངོས་སུ་བཅད་ནས་སྒྲ་རྟག་པས་མི་སྟོང་པར་འཛིན་པའི་སྒྲོ་འདོགས་ཤུགས་ལ་བཅད་པའོ། འོ་དེ་རེད། དེ་ཡི་ད་དེ་སྒྲ་རྟག་པས་སྟོང་པ་གི་སྒྲོ་འདོགས་དེ་ཤུགས་ལ་གཅོད་དགོས་གི། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་དངོས་སུ་བཅད་དེ། ད་དཔེར་འཇོག་རྒྱུ་ན་ཆི་ཟིག་རེད། སྒྲ་མི་རྟག་པ་རྟོགས་པའི་རྗེས་དཔག་དེ་སྒྲ་མི་རྟག་པ་རྟོགས་པའི་རང་དུས་དེ་སྒྲ་མི་རྟག་པ་རེད་བསམ་འདུག་གི་ནི། སྒྲ་རྟག་པར་འཛིན་པའི་སྒྲོ་འདོགས་དེ་དངོས་སུ་བཅད་འདུག། དེ་སྒྲོ་འདོགས་ཡོད་རྒྱུ་ན་སྒྲ་མི་རྟག་པ་རྟོགས་མི་ཐུབ་གི་མོ་རེད། འོ་དེ་རེད། དེ་གི་ད་སྒྲ་རྟག་པས་མི་སྟོང་པར་འཛིན་པའི་སྒྲོ་འདོགས་ཤུགས་ལ། སྒྲ་རྟག་པས་མི་སྟོང་པ། སྒྲ་རྟག་པས་མི་སྟོང་པ། སྒྲ་རྟག་པ་ཡིན་རྒྱུ་རེད་གོ་བསམ་གྱི་སྒྲོ་འདོགས་དེ་ཤུགས་ལ་བཅད་དགོས་གི་དེ་ཟེར། མ་རྟོགས་པའི་བློ། ད་རྟོགས་པའི་བློ་དེ་བཤད་བཏང་ནས་ཙ་ནས་མ་རྟོགས་པའི་བློ་དེ་བཤད་དགོས། མ་རྟོགས་པའི་བློ་ཟེར་གོ་ནོ་རང་གི་གཞལ་བྱ་ལ་ངེས་པ་འདྲེན་མི་ནུས་པའི་རིག་པ་དེ་མ་རྟོགས་པའི་བློའི་མཚན་ཉིད། ད་རང་གི་གཞལ་བྱ་ཟེར་གོ་ནོ་རང་མཚན་སྤྱི་མཚན་གང་རུང་ཡིན་དགོས་གི་རེད་ཡ། དེ་ཡིན་གྱི་ན་དེ་ངེས་པ་འདྲེན་མི་ཐུབ་ནོ། དེའི་རྣམ་པ་ད་གསལ་བོ་ཟིག་ཤེས་མི་ཐུབ་ནོ། སེམས་མ་ད་ལྷང་ལྷང་ངེ་ཟིག་ཤར་མི་ཐུབ་ནོ། ད་ཨ་ཅུ་ཅིག་ཆི་ཟིག་གོ་རྒྱུ་རེད། ཨ་ཅུ་མཚམས་མཚམས་མ་ཅིག་ལ་ལ་དེ་མོ་ཟེར་རྒྱུ་ཟོ་ད། ད་ས་ར་ག་ར་ཟིག་མི་ཤེས་གི་ཤེས་གི་ཟེར་རྒྱུ་ཟོ་ད། ད་ས་ར་ག་ར་ཟིག་མ་ཤེས་ནོ་དེ་རེད་ཡ། ས་ར་ག་ར་ཟིག་ཨོ་ཡ། གསལ་བོ་ཟིག་མ་ཤེས་ཟེར་ཡ། ཨོ་དེ་གོ་གོ་ནི། ཨ་ཅུ་ད་གི་ཤེས་ལི་སློབ་ཁྲིད་ཡེད་དུས་ད་ཧུན་ད་མང་། ས་ར་ག་ར་ཟིག་ཟེར་རྒྱུ་དེ་མང་རེད་ཡ། ཨ་ཅུ་ད་གི་ས་ར་ག་ར་ཟིག་ད་མ་ཤེས་ནོ་དེ་རེད་ཡ། ངེས་པ་འདྲེན་མ་ཐུབ་དུས་དེ་རེད། མཚན་གཞི་ནི་སྣང་ལ་མ་ངེས་པའི་བློ་དང་། སྒྲ་རྟག་པར་འཛིན་པའི་བློ་ལྟ་བུ། སྣང་ལ་མ་ངེས་པའི་བློ་དེ་མ་རྟོགས་པའི་བློ་ཡིན་ཏེ། གོང་དུ་བཤད་པ་ལྟར། སྣང་ལ་མ་ངེས་པའི་བློ་དེ་རྟོགས་པའི་བློ་ཡིན་རྒྱུ་ཟིག་གི་དེ་ཚད་མ་ཡིན་དགོས་ནི་རེད། ཨ་གོ་གི། དཔེར་འཇོག་རྒྱུ་ན་ཨ་ཅུ་ཁར་སང་སྣང་ལ་མ་ངེས་པའི་བློ་གི་མཚན་གཞི་དེ་འཇོག་དུས་ད་སོ། མིག་གི། ཆི་ཟིག་རེད་ཟེར་རྒྱུ་ན་གཟུགས་ཡིད་འོང་མཐོང་བ་ལ་བརྟེན་པའི་གནས་སྐབས་དེ་རྣ་བས་སྒྲ་ཆེན་པོ་ཐོས་པའི་སྒྲ་འཛིན་དབང་མངོན་ལྟ་བུ་བཞག་གོ་ཀ། དེ་ཡིན་རྒྱུ་ན་དེ་སྒྲ་ཐོས་རྒྱུ་དེ་ཆི་ཟིག་རེད་ཟེར་རྒྱུ་ན་དེའི་ཐ་སོ་གི་སྒྲ་ཐོས་རྒྱུ་དེ་སྣང་ལ་མ་ངེས་པ་གི་བློ་སོགས་ནི་རེད་ཡ། སྒྲ་དེ་གོ་ནོ་དངོས་སུ་རྟོགས་པའི་དེ་ཡི་སྟེང་དུ་དེ་ཚད་མ་གི་ལོག་དགོས་ནི་རེད། དེ་གི་ད་འདི་ནས་མ་རྟོགས་པའི་བློ་འཇོག་བྱེད་པོ་དེ་གི་རེད། གོང་དུ་བཤད་པ་ལྟར། རང་གི་འཇུག་ཡུལ་དུ་སྣང་ཡང་དེ་ལ་ངེས་པ་འདྲེན་མི་ནུས་པའི་ཕྱིར། ད་ངེས་པ་འདྲེན་ནུས་ནི་མ་རེད་ཡ། ཨ་རོ་ཐམས་ཅད་དུ་བཤད་བཞག་ཐལ་གོ་ཟེར་རྒྱུ་ཟིག་གི། དཔེར་འཇོག་རྒྱུ་ན་དེ་གོ་བ་ནི་མ་རེད། གསལ་བོ་ཟིག་ཅིག་བཤད་གི་ཡོད་ཐལ། ད་ཆི་ཟིག་ན་མ་ཤེས་ཐལ་ཟེར་ཕྱིར་འདང་རྒྱག་དགོས་གི་མོ་རེད་ཡ། དེའི་རྒྱུ་མཚན་གྱིས་ངེས་པ་དེ་འདྲེན་ཐུབ་ནི་མ་རེད། དེའི་རྒྱུ་མཚན་གྱིས་ད་རང་གི་འཇུག་ཡུལ་དུ་སྣང་ཡང་དེ་ལ་ངེས་པ་འདྲེན་མི་ནུས་པའི་ཕྱིར། སྒྲ་རྟག་འཛིན་རྟོག་པ་དེ་མ་རྟོགས་པའི་བློ་ཡིན་ཏེ། དེ་སྒྲ་རྟག་པར་བཟུང་བ་གང་ཞིག་སྒྲ་རྟག་པ་མེད་པའི་ཕྱིར། སྒྲ་རྟག་པ་མེད་གི་མོ་རེད་ཡ། སྒྲ་རྟག་པ་མེད་ནོ་ཆི་ཟིག་གི་རེད། སྒྲའི་རང་ལྡོག་ན་ཆི་ཟིག་གྲུབ་གི་ཟེར་རྒྱུ་ན་སྒྲ་མི་རྟག་པ་རེད་ཡ། སྒྲ་དོན་བྱེད་ནུས་པ་རེད་ཡ། རེད་མོ་རེད་ཡ། སྒྲ་སྐད་ཅིག་སྐད་ཅིག་ལ་འཇིག་པའི་ཆོས་རེད་ཡ། དེའི་རྒྱུ་མཚན་གྱིས་ད་སྒྲ་རྟག་པ་མ་ཡིན། དེ་ལ་དབྱེ་ན་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ། དང་པོ་མ་རྟོགས་པ། གཉིས་པ་ལོག་རྟོག་གསུམ་པ་ཐེ་ཚོམ། ཨོ་ཡ། རང་ཡུལ་ལ་ངེས་པ་འདྲེན་མི་ནུས་པ། རང་ཡུལ་ལ་ངེས་པ་འདྲེན་མི་ནུས་པ་ཟིག་ད་ཡིན་དགོས་ནི་རེད། མ་རྟོགས་པའི་བློ་དེ། ཨོ་ཐོག་མ་ཆི་ཟིག་རེད། མ་རྟོགས་པའི་བློ་ཡིན་རྒྱུ་ན་རང་ཡུལ་ལ་ངེས་པ་འདྲེན་མི་ནུས་པ། དང་པོ་ནི་སྣང་ལ་མ་ངེས་པའི་བློ་ལྟ་བུ། སྣང་ལ་མ་ངེས་པའི་རང་ཡུལ་ལ་ངེས་པ་འདྲེན་ཆི་ཟིག་ག་མ་ནུས་ནི་རེད་ཟེར་རྒྱུ་ཟིག་གི། དབང་ཤེས་གཙོ་བོ་དེ་ཁུར་གི་འཛིན་དགོས་རྒྱུ་དེ་ཡིད་ཆགས་སོང་བས་གཅིག་པོ་དེ། སྣང་རྒྱུ་སྣང་ནི་རེད། ད་མ་ངེས་པ་གི་ལོག་སོང་ནི་རེད་གོ་ག། དེའི་རྒྱུ་མཚན་གྱིས་ད་མ་རྟོགས་པའི་བློ་ཡིན་དང་། གཉིས་པ་ནི། དུང་དཀར་སེར་པོར་སྣང་བའི་དབང་ཤེས་དང་སྒྲ་རྟག་འཛིན་རྟོག་པ་ལྟ་བུ་ཟེར་ནི། གཉིས་པ་ལོག་རྟོག་རེད་ཡ། ལོག་རྟོག་དེ་ལ་དུང་དཀར་སེར་པོར་སྣང་བ་ལྟ་བུ་ཡིན་རྒྱུ་ན། རྟོག་མེད་དབང་ཤེས་སུ་བཞག་ནི་རེད་ཡ། རྟོག་མེད་ཟིག་ད་སྒྲ་སྤྱི་དང་དོན་སྤྱི་གང་རུང་བརྒྱུད་མི་དགོས་གི། དཔེ་འཇོག་རྒྱུ་ན་མཁྲིས་ནད་ཅན་གི་གཉིས་ཀ་དུང་དཀར་སེར་པོར་སྣང་གི་རེད་ཡ། ད་ཁིར་ཀ་གི་ན་ར་ཁི་ཇི་བ་ནི་མ་རེད། དུང་དཀར་གི་ཁ་དོག་དེ་སེར་པོ་རེད་ཟེར་ནི། འོན་ཀྱང་དེ་ཆི་ཟིག་གི་རེད་ཟེར་རྒྱུ་ན་ཁིར་ཀ་ནད་གི་དབང་གིས་མིག་དེ་བསླད་བཏང་ནི་རེད་ཡ། ཁུར་ཀ་ནང་ཡོད་གི། འོན་ཀྱང་དུང་དཀར་དེ་སེར་བོ་ཡིན་ནི་རེད་ཟེར་རྒྱུ་ཟིག་གི་སེར་བོ་ཡིན་ནི་མ་རེད། ད་དུང་དཀར་ཡིན་ན་ཆོག་གི། མིན་ན་ཆོག་གི། ཨ་ཆུ་ཤོག་གི་མདོག་ག་བལྟས་རུང་ཆོག་གི་རེད། ཤོག་གི་དཀར་བོ་གི་མདོག་ག་ལྟ་རྒྱུ་ན་ར། འཁྲིས་ན་ཤོག་མདོག་དུ་ལྟ་རྒྱུ་ཟིག་གི་དེ་སེར་བོ་སྣང་རྒྱུ་མ། དཀར་བོ་སྣང་ཐུབ་ནི་མ་རེད། དེ་ཁུར་ཀ་གི་ན་གི་རྒྱུ་ཡོད་ནི་མ་རེད། དེ་མདོག་སེར་བོ་རེད་ཟེར་ནི་རེད། འོན་ཀྱང་དེ་སྣང་བ་ལྟར་དུ་གྲུབ་པ་ཡོད་ནི་རེད་ཟེར་རྒྱུ་ན་གྲུབ་པ་ནི་མ་རེད། སྣང་བ་ལྟར་དུ་གྲུབ་མེད་གི་མོ་རེད། དེའི་རྒྱུ་མཚན་གྱིས་ལོག་ཤེས་ཡིན་དང་རེད། དེ་ག་ད་དུ་རྟོག་མེད་ཀྱི་ཤེས་པ་ཟིག་ཡིན་དང་རེད། འདི་གི་མཚན་གཞི་འཇོག་རྒྱུ། རྟོག་བཅས་ཟིག་དང་རྟོག་མེད་ཟིག་གཉིས་བཞག་ནི་རེད་གོ་ག། རྟོག་མེད་ཀྱི་ཤེས་པ་ཟིག་ནི་རེད། རྟོག་མེད་ཟེར་གོ་དུས་སྒྲ་དོན་གང་རུང་བརྒྱུད་མི་དགོས། ད་དེ་བཞི་གི་འདི་ག་ཅིག་གོ། རྣམ་སྨིན་འགྲོ་བཞི་གི་འདི་ག་ཅིག། རྟོག་བཅས་ཟེར་དུས་སྒྲ་སྤྱི་དང་དོན་སྤྱི་གང་རུང་ལ་བརྟེན་ནས་ཤེས་དགོས་གི་རེད། དེ་བཞི་ཡང་རྟོག་བཅས་ཟེར་ནི་རེད། ད་གི་སྒྲ་རྟག་འཛིན་རྟོག་པ་ལྟ་བུ་ཡིན་རྒྱུ་ན་རྟོག་བཅས་ཡིན། གོ་ག། ཨོ་ཡ། སྒྲའི་སྒྲ་དོན་གཉིས་གང་རུང་ཤར་བའི་སྒོ་ནས། ཨོ་སྒྲ་འདི་ལྟར་རྟག་པ་ཡིན་རྒྱུ་རེད་བསམ་ནས་བཟུང་ནོ་དེ། དེ་ད་རྟོག་པ་ལོག་ཤེས་རེད། སྒྲ་རང་ངོས་ནས་མི་རྟག་པ་རེད་མོ་རེད། སྒྲ་བྱས་པ་རེད་མོ་རེད། དེའི་རྒྱུ་མཚན་གྱིས་བྱས་ན་མི་རྟག་པས་ཁྱབ་གི་མོ། དེའི་རྒྱུ་མཚན་གྱིས་ད་དེ་ལྟ་གི་འདོད་དགོས་ནི། རྟོག་བཅས་ཟིག་དང་རྟོག་མེད་ཟིག་གཉིས་བཞག་ནི། གསུམ་པ་ནི་སྒྲ་རྟག་གམ་མི་རྟག་སྙམ་པའི་ཐེ་ཚོམ་ལྟ་བུ། ད་ཁར་སང་ཨ་ཆེ་བོའི་ཆི་ཟིག་རེད་ཟེར་གྱི་ན་ཐེ་ཚོམ་མ་རིགས་གསུམ་ཡོད་རྒྱུའི་ནང་ནས། ཨ་ཆེ་བོའི་ད་ཆི་ཟིག་རེད། དོན་འགྱུར་དོན་མི་འགྱུར། ཨོ་དེ་མོ་གི་ད་གི་ཧར་ནས་གྱི་ན་ཨ་ཆེ་བོའི་རང་གི་ཐེ་ཚོམ་ཟིག་གསུམ་ཡོད་གི། སྙམ་པའི་ཐེ་ཚོམ་ཟོ་ག། དེའི་ནང་ནས་ཆ་སྙམ་པའི་ཐེ་ཚོམ་དེ་ཡིན་ནི་རེད། སྒྲ་རྟག་གམ་མི་རྟག་བསམ་ཚུལ་གི་ད་བློ་རྩེ་གཉིས་དོན། སྒྲ་རྟག་པོ་རྟག་ནི་ན་མི་རྟག་ནི་ན་ཆི་ཟིག་གོ་གོ། སྒྲ་རྟག་ཟེར་བཏང་ན་དེ་ར་མི་འགྲིག་ནི་འདྲ། མི་རྟག་ཟེར་བཏང་ན་དེ་ར་མི་འགྲིག་ནི་འདྲ། ད་སྒྲོ་འདོགས་ཆོད་གི་མེད་ཀ། ཨོ་དེ་ཆོད་གི་མེད་དུས་ད་སོ། ད་ཡང་ཆི་ཟིག་རེད་ཟེར་གྱི་ན་ཆི་གི་ད་གི་ཐེ་ཚོམ་ཡིན་དང་ནི། ད་ཆེ་བོ་ཆི་ཟིག་རེད་ཟེར་གྱི་ན་འདི་ན་མ་རྟོགས་པའི་བློ་དེ་ལ་དབྱེ་ན། ཆི་ཟིག་རེད། ཆེ་བོ་དེ་ལ་དབྱེ་ན་མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་ཡོད་གི་ཟེར་གོ་གི་རེད། རེད། དེའི་ནང་གི་ཐེ་ཚོམ་དེ་ཡིན་དང་། ད་འདི་གི་ཨ་ཆེ་བོའི་གཞན་ནས་འཛིན་དགོས་རྒྱུ་ཟིག་ག། རྟོག་བཅས་ཀྱི་བློ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་ཟེར་གོ། ཨ་གོ་གི། རྟོག་བཅས་ཀྱི་བློ་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ། འོན་ཀྱང་འཁྲུལ་ཤེས་རེད་ད་ར་ལོག་ཤེས་ཡིན་པས་མ་ཁྱབ། གོ་ག། དཔེར་འཇོག་རྒྱུ་ན་རྟོག་བཅས་ཀྱི་བློ་ལ། ཧར་འདེད་རྒྱུ་ན་ཨ་ཆེ་བོའི་ད་གི་རྗེས་དཔག་ཚད་མ་ལྟ་བུ་ཡོད་གི་རེད། དེ་ལྟ་བུ་ཡིན་རྒྱུ་ན་དེ་ལོག་ཤེས་མ་རེད་ཡ། འཁྲུལ་བའི་ཤེས་པ་ཡིན་ནི་རེད། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ཡིན་ནི། གོ་ག། དེའི་རྒྱུ་མཚན་གྱིས་སྒྲ་སྤྱི་དང་དོན་སྤྱི་དེ་དོན་ངོ་མ་བོ་རེད་བསམ་ནས་བཟུང་དོན་ནི་རེད། དེའི་རྒྱུ་མཚན་གྱིས་འཁྲུལ་བའི་ཤེས་པ་ཡིན་དང་ནི་རེད། གོ་གི། ཧར་འདེད་རྒྱུ་ན་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་དེ་སྒྲ་དོན་དུ་སྣང་བའི་སྒོ་ནས་འཛིན་དགོས་ནི་རྒྱུ་མཚན་གྱིས་འཁྲུལ་ཤེས་ཡིན་དང་ལོག་ཤེས་ཡིན་པའི་ངེས་པ་མེད་གི། འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་བཤད་པ། ད་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཀ་བཤད་རྒྱུ་རེད། ད་གོང་ནས་རྟོག་པའི་བློ་དང་མ་རྟོགས་པའི་བློ་གཉིས་ཀ་བཤད་བཞག་ཟིག། ཚད་མ་དང་ཚད་མིན་གཉིས་ཀ་བཤད་བཞག་ཟིག། ད་འཁྲུལ་ཤེས་དང་མ་འཁྲུལ་བའི་ཤེས་པ་གཉིས་ཀ་བཤད་རྒྱུ་རེད། འཁྲུལ་ཤེས་ནི་རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་དེ་འཁྲུལ་ཤེས་ཀྱི་མཚན་ཉིད། སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའི་སྒོས་ཆོས་ཡིན། དེ་ཟེར་ནི་འཐད་མོ་རེད། སྣང་ཡུལ་ཤེས་པ་རྟོག་བཅས་དང་རྟོག་མེད་གཉིས་ཀ་ཀུན་ན་ཡོད་གི་རེད། རང་གི་སྣང་ཡུལ་ལ་འཁྲུལ་བའི་རིག་པ་ཟིག་གི་མྱིང་ང་འཁྲུལ་ཤེས་དེ་ཟེར་ནི། ད་ཆི་ཟིག་རེད། རྟོག་བཅས་ཀྱི་ཤེས་པ་ཐམས་ཅད་དུ་རང་གི་སྣང་ཡུལ་དེ་འཁྲུལ་དོ་ནི་རེད། གོ་ག། དེའི་རྒྱུ་མཚན་གྱིས་འཁྲུལ་ཤེས་ཡིན་དང་ནི་རེད། རྟོག་མེད་ཀྱི་ཤེས་པ་གི་ནང་ན་རང་གི་སྣང་ཡུལ་ལ་འཁྲུལ་བ་ཟིག་ལོག་ཤེས་མི་ཡོད་ནི་མ་རེད། དཔེར་ན་གངས་རི་སྔོན་པོར་སྣང་བའི་དབང་ཤེས་ལྟ་བུ། དུང་དཀར་སེར་པོར་སྣང་བའི་དབང་ཤེས་ལྟ་བུ། ཨ་གོ་གི། ལོག་ཤེས་མི་ཡོད་ནི་མ་རེད། རྟོག་མེད་ཤེས་པ་གི་ནང་ན་ཨོ་དེ་ཤེས་དགོས་ནི་རེད། རྟོག་མེད་ལོག་ཤེས་ད་ར་འཁྲུལ་ཤེས་གཉིས་ཀ་དོན་གཅིག་རེད། རྟོག་མེད་ད། ཨོ་གོ་གི། རྟོག་མེད་འཁྲུལ་ཤེས་ཟེར་ནོ་ད་ར་རྟོག་མེད་ལོག་ཤེས་ཟེར་ནོ་གཉིས་ཀ་དོན་གཅིག་རེད། ད་རྣམ་སྨིན་འབྲོང་ད་གི་ཞེ་གི་འདི་ཀ་ཅིག། མཚན་གཞི་ནི་གངས་རི་སྔོན་པོར་སྣང་བའི་དབང་ཤེས་དང་། གངས་རི་སྔོན་པོར་སྣང་བའི་དབང་ཤེས་དེ་རྟོག་མེད་ཀྱི་ཤེས་པ་ཟེར་ཡ། གངས་རི་སྔོན་པོ་རེད། གངས་རིའི་ཁ་དོག་ཟེར་རྒྱུ་ན་གངས་རིའི་ཁ་དོག་སྔོན་པོ་མ་རེད། དཀར་བོ་རེད་ཡ། གངས་རིའི་ཁ་དོག་སྔོན་པོར་སྣང་ཆ་པོ་ཆི་ཟིག་གི་རེད་ཟེར་རྒྱུ་ན། དབང་ཤེས་ལ་ནད་ལ་སོགས་པ་གི་ཆི་ཟིག་རེད། ལྷད་ཞུགས་བཏང་ཟིག། སྐྱོན་ཞུགས་བཏང་ཟིག་ཡ། ཨོ་དེའི་རྒྱུ་མཚན་གི་མདོག་དེ་སྔོན་པོ་སྣང་ནི། དཀར་བོ་དེ་སྔོན་པོ་སྣང་ནི། རླུང་ནད་ཅན་ལ་གངས་རི་སྔོན་པོར་སྣང་ནི། དེ་ལྟ་བུ། དེ་གི་སྒྲ་རྟག་འཛིན་རྟོག་པ་ལྟ་བུ། སྒྲ་རྟག་འཛིན་རྟོག་པ་ཡིན་རྒྱུ་ན་རྟོག་བཅས་ཀྱི་ཤེས་པ་ཟིག་རེད་ཡ། སྒྲ་རྟག་པ་མ་རེད། དེ་གི་ལོག་ཤེས་རེད། མཚན་གཞི་ནི་གངས་རི་སྔོན་པོར་སྣང་བའི་དབང་ཤེས་དང་། སྒྲ་རྟག་འཛིན་རྟོག་པ་དང་། སྒྲ་མི་རྟག་པར་འཛིན་པའི་རྟོག་པ་ལྟ་བུ། སྒྲ་མི་རྟག་པར་འཛིན་པའི་རྟོག་པ་ཡིན་རྒྱུ་ན་འཁྲུལ་ཤེས་ཡིན་ནི་རེད། ད་ལོག་ཤེས་མ་རེད། ཨ་གོ་གི། དེའི་རྒྱུ་མཚན་དེ་ཤེས་ག། ས་བོ་ཡི་ཤེས་གི་མོ། གོ་ག། འཁྲུལ་ཤེས་དང་ལོག་ཤེས་གཉིས་ཀ་འདྲ་ནི་མ་རེད། འཁྲུལ་ཤེས་ཟེར་ཆ་པོ་ཆི་ཟིག་རེད། རང་གི་འཛིན་སྟངས་གི་ཡུལ་ར་འཁྲུལ་སོང་ནི་རེད་ཡ། ཨོ་ཡ་རེད་མོ་རེད་ཡ། དཔེར་འཇོག་རྒྱུ་ན་རྟོག་པ་ཐམས་ཅད་དང་སྣང་ཡུལ་དང་འཛིན་སྟངས་གི་ཡུལ་གཉིས་ཀ་དོན་གཅིག་རེད་མོ་རེད་ཡ། དེ་བྱས་དང་ད་ཁུར་གི་འཛིན་རྒྱུ་དེ་ངོ་བོ་འདི་ངོ་མ་བོ་དེ་ཡིན་ནི་མ་རེད་ཡ། ད་དཔེར་འཇོག་རྒྱུ་ན་འདི་སྒྲ་དོན་གང་རུང་ཟིག་ཁ་རེད། དེ་རེད་བསམ་མི་འཛིན་གོ་ནོ་གི་འཁྲུལ་ཤེས་ཡིན་དང་ནི་རེད་ཡ། དེ་ག་ད་རྟོག་མེད་ཀྱི་ཤེས་པ་ཡིན་རྒྱུ་ན་ཡིན་ད་མིན་ད་ཁུར་གི་རྟོག་རྒྱུ་དེ་ལོག་ཤེས་མ་ཡིན་དུས་ད་སོ་འཁྲུལ་ཤེས་ཡིན་ནི་མ་རེད། ཨ་གོ་གི། ཨོ་རྒྱུ་མཚན་དེ་རེད། ད་ནི་བཤད་གོ་རྒྱུ་དེ་རེད། གངས་རི་སྔོན་པོར་སྣང་བའི་དབང་ཤེས་ནི་འཁྲུལ་ཤེས་ཡིན་ཏེ། རང་གི་སྣང་ཡུལ་གངས་རི་སྔོན་པོ་མེད་ཀྱང་ཡོད་པ་ལྟར་འཁྲུལ་བའི་ཕྱིར། གངས་རི་སྔོན་པོ་ཟིག་མེད་ཀ། འདི་ར་ཁུར་ཀ་ཡོད་པ་ལྟར་ནད་གི་དབང་གིས་ལྷད་བཏང་ནོ་གི་ཡོད་པ་ལྟར་འཁྲུལ་སོང་། སྒྲ་མི་རྟག་པར་རྟོགས་པའི་རྟོག་པ་དེ་རང་གི་འཛིན་སྟངས་ཀྱི་ཡུལ་ལ་མ་འཁྲུལ་ཡང་རང་གི་སྣང་ཡུལ་ལ་འཁྲུལ་བ་ཡིན་ཏེ། རང་གི་སྣང་ཡུལ་སྒྲ་མི་རྟག་པའི་དོན་སྤྱི་དེ་སྒྲ་མི་རྟག་པ་མ་ཡིན་ཡང་སྒྲ་མི་རྟག་པ་ཡིན་པར་སྣང་བའི་སྒོ་ནས་འཁྲུལ་བའི་ཕྱིར། ད་དོན་སྤྱི་ཟིག་སར་སེམས་མ་སྣང་གོ་རྒྱུ་ཟིག་སྒྲ་མི་རྟག་པ་རེད་བསམ་བསྡད་ནི་རེད་ཡ། ཨ་ཆུ་མངོན་སུམ་ཤེས་པ་གི་འཛིན་ཚུལ་ཡིན་མ་བཟུང་ནི་རེད་ཡ། ཨོ་དེའི་རྒྱུ་མཚན་གི་ད་ཨ་ཆུ་དེ་འཁྲུལ་དོ་དང་། དེར་ཐལ། ཁྱོད་དོན་སྤྱི་དོན་དུ་འཁྲུལ་བའི་བློ་ཡིན་པའི་ཕྱིར། དོན་སྤྱི་དོན་དུ་འཁྲུལ་བའི་བློ་ཡིན་ནོ་ཆི་ཟིག་གི་རེད། རྟོག་པ་ཡིན་ནོ། རྟོག་པ་ཡིན་ན་དོན་སྤྱི་དོན་དུ་འཁྲུལ་བའི་བློ་ཡིན་པས་ཁྱབ། ཨ་གོ་གི། ཨོ་དེ་ཟིག་གོ་ནི། དེ་ལ་དབྱེ་ན་རྟོག་མེད་འཁྲུལ་ཤེས་དང་རྟོག་པ་འཁྲུལ་ཤེས་གཉིས་ཡོད་དེ། གངས་རི་སྔོན་པོར་སྣང་བའི་དབང་ཤེས་ལྟ་བུ་རྟོག་མེད་འཁྲུལ་ཤེས་དང་། སྒྲ་མི་རྟག་པར་འཛིན་པའི་རྟོག་པ་དང་རི་བོང་རྭ་འཛིན་རྟོག་པ་ལྟ་བུ་རྟོག་པ་འཁྲུལ་ཤེས་ཡིན་ནོ་ཟེར། སྒྲ་མི་རྟག་པར་རྟོགས་པའི་རྟོག་པ་དེ་ཆི་ཟིག་རེད་ཟེར་གྱི་ན། རང་གི་འཛིན་སྟངས་ཀྱི་ཡུལ་ར་འཁྲུལ་བ་ནི་མ་རེད། སྒྲ་མི་རྟག་པ་ཡིན་འདོད། ཨ་གོ་གི། ད་ར་རང་གི་སྣང་ཡུལ་དང་འཁྲུལ་སོང་ནི་རེད། གོ་ག། སྣང་ཡུལ་དང་འཁྲུལ་སོང་ནི་རེད། རི་བོང་རྭ་འཛིན་རྟོག་པ་ལྟ་བུ་ཡིན་གྱི་ན་རང་གི་འཛིན་སྟངས་ཀྱི་ཡུལ་ར་འཁྲུལ་འདོད་ནི་རེད། རི་བོང་རྭ་མེད་གི་མོ་རེད། ཨོ་དེ་ག་ད། དེ་གཉིས་ཀ་ཡང་ཙི་གེ་ཟིག་མི་འདྲ་གི་ཙི་གེ་ཟིག་ཡོད། དེ་ག་ད་མ་འཁྲུལ་བའི་ཤེས་པ་བཤད་པ། མ་འཁྲུལ་བའི་ཤེས་པ་དག་གོ་ཆི་ཟིག་ཡིན་ནི་རེད་ཟེར་གྱི་ན། རང་གི་སྣང་ཡུལ་ལ་མ་འཁྲུལ་བའི་རིག་པ། མ་འཁྲུལ་བའི་ཤེས་པའི་མཚན་ཉིད། འདི་དང་རྟོག་མེད་མ་འཁྲུལ་བའི་ཤེས་པ་དོན་གཅིག་ད་རྟོག་མེད་ཡིན་དགོས། མཚན་གཞི་ནི་བུམ་འཛིན་མངོན་སུམ། གཟུགས་འཛིན་མིག་ཤེས་ཚད་མ། རྟོག་པ་ལ་སྣང་ཡུལ་ལ་མ་འཁྲུལ་བ་མེད་པས། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ཡིན་ན་རྟོག་མེད་ཀྱི་ཤེས་པ་ཡིན་དགོས་སོ་ཟེར་གོ། ད་ལྟ་རེད། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ཟེར་འདུག་གི་ནི་རྟོག་མེད་མིན་ད་རྟོག་པ་མེད་གི། ཨོ་གོ་གོ། ཨོ་དེ་ཤེས་ག་ཅིག། ཨོ་དེའི་རྒྱུ་མཚན་དེ་ཤེས་ག་ཅིག། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ཡིན་ན་རྟོག་མེད་ཀྱི་ཤེས་པ་ཡིན་པས་ཁྱབ་ཟེར་གོ། སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ཡིན་ན་རྟོག་པ་མེད་པས་ཁྱབ་ཟེར་གོ། རྟོག་པ་ཐམས་ཅད་རང་གི་སྣང་ཡུལ་ལ་འཁྲུལ་བས་ཁྱབ་ཟེར་གོ། ཨོ་གོ་གོ། ཨོ་དེ་ཤེས་ག་ཅིག་ག་དང་ད་ར་ད་ཡིན་གི་ཅེ་ས་ཅེ་ས་རེད། དེ་ཆེ་བོ་ཤེས་ག་ཅིག་ག་དང་ད། གོང་དུ་བཤད་པའི་ཤེས་པ་དེ་རྣམས་རང་ཡུལ་ལ་འཇུག་ཚུལ་ཡོད་དེ་ཟེར། མངོན་སུམ་ཐམས་ཅད་རང་ཡུལ་ལ་སྒྲུབ་འཇུག་དང་། རྗོད་བྱེད་ཀྱི་སྒྲ་དང་རྟོག་པ་ཐམས་ཅད་རང་ཡུལ་ལ་སེལ་འཇུག་ཡིན་ཏེ། ད་ཆེ་བོ་སོས་དུས་ར་ལ་སོགས་པ་ན་སེལ་འཇུག་དང་སྒྲུབ་འཇུག་གི་རྣམ་གཞག་བཤད་པ་ཟེར་གྱི་ཟེར་བ་འདི་རེད། ཨོ་གོ་གོ། འདི་ནི་ཟབ་མོ་ཡི་དང་ནི་འདི་ནང་བསྡུས་དང་ནི་ཤེས་པ་ཆེ་བོའི་ནང་སྤྱིར་གི་དེ་བསྡུས་ཚན་ཁུར་ཟིག་སེལ་འཇུག་དང་སྒྲུབ་འཇུག་སོས་དུས་ར་གི་ནང་ཡིན་གྱི་ན་འདི་གི་སེལ་འཇུག་དང་སྒྲུབ་འཇུག་གཉིས་ཀ་ཟབ་མོ་ཡི་བྱ་རྒྱུ་ཡི་དང་། ད་དཔེ་འཇོག་རྒྱུ་ན་ཨ་ཆེ་བོ་མངོན་སུམ་ཚང་མ་ཆི་ཟིག་རེད་ཟེར་རྒྱུ་ན་རང་ཡུལ་ལ་སྒྲུབ་འཇུག་རེད་ཟེར། དེ་གི་རྗོད་བྱེད་ཀྱི་སྒྲ་ཤེས་པ་མིན་ནི་ཟིག་ག་འདི་ནི་རྗོད་བྱེད་ཀྱི་སྒྲ་རོགས་བླངས་འོང་འདི། ཤེས་པ་གི་ནང་ནས་རྟོག་པ་བླངས་འོང་འདི། དེ་ཐམས་ཅད་རང་ཡུལ་ལ་སེལ་འཇུག་རེད་ཟེར། རྟོག་མེད་ཀྱི་ཤེས་པ་རྣམས་ནི་རང་ཡུལ་ལ་སྒྲུབ་པའི་རྣམ་པས་འཇུག་པ་དང་། རྗོད་བྱེད་ཀྱི་སྒྲ་དང་རྟོག་པ་རྣམས་ནི་རང་ཡུལ་ལ་སེལ་བའི་རྣམ་པས་འཇུག་པའི་ཕྱིར། སེལ་འཇུག་དང་སྒྲུབ་འཇུག་གི་དོན་ནི་ཟེར་ནི་རེད། ད་ལྟའི་སེལ་འཇུག་དང་སྒྲུབ་འཇུག་དག་པོ་ཆི་ཟིག་ག་རྫས་ཟིག་ཟེར་རྒྱུ་ན་དེ་དོན་ཟིག་ཡོད་གི་ཟེར་ནི་རེད། རང་ཡུལ་ལ་ཆ་ཤས་སུ་བྱས་ནས་འཇུག་པ་དེ་སེལ་འཇུག་གི་དོན་དང་། རང་ཡུལ་ལ་སྒྲུབ་པའི་རྣམ་པས་འཇུག་པ་དེ་སྒྲུབ་འཇུག་གི་དོན་ཡིན་ནོ་ཟེར། སྒྲུབ་འཇུག་ཟེར་གོ་ནོ་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན་རང་གི་ཡུལ་དུ་ཡིན་ནོ་ཐག་བཅད་དེ། ཨོ་དེ་ཡིན་དེ་གོ་ནོ་དེ་སྒྲུབ་འཇུག་རེད། དེ་སྒྲུབ་གོ་ནོ་ཨ་གོ་གི། དཔེར་འཇོག་རྒྱུ་ན་ཨ་ཆེ་བོ་ར་མཚམས་མཚམས་མ་ཨ་ཆེ་བོ་ད་གི་དཔེར་འཇོག་རྒྱུ་ན། དགག་སྒྲུབ་ཟེར་རྒྱུ་སྒྲུབ་ཟིག་གོ་ག། ཨོ་རང་གི་ཡུལ་དུ་སྒྲུབ་གོ་གི་ཟེར་རྒྱུ་ཟིག་གོ་ག། ཨོ་དེའི་རྣམ་པ་ཡིན་གྱི་གོ་ནོ་དེ་སོ་ཕལ་ཆེར་དོན་གཅིག་ག་འཇུག་གི། སྒྲུབ་འཇུག་གི་དོན་ནོ། རང་ཡུལ་ལ་སྒྲུབ་པའི་རྣམ་པས་འཇུག་པ་དེ་སྒྲུབ་འཇུག་གི་དོན་ནོ། རང་ཡུལ་ལ་ཆ་ཤས་སུ་བྱས་ནས་འཇུག་ཚུལ་ནི། རང་གི་ཡུལ་དེའི་ཁྱད་པར་གྱི་ཆ་ཤས་དུ་མ་ཡོད་པ་དག་སོ་སོར་ཕྱེ་ནས་ཆ་ཤས་གཅིག་འཛིན་པ་ཡིན་ཏེ། དཔེར་འཇོག་རྒྱུ་ན་ཡུལ་ཅན་དེ་ཆ་ཤས་མང་ང་མང་ང་ཟིག་ཡོད་ནི་རེད། དེའི་སྟེང་ན་ཨ་གོ་གོ། དཔེར་འཇོག་རྒྱུ་ན་འདིའི་སྟེང་ན་ཆི་ཟིག་རེད་ཟེར་རྒྱུ་ན་སྔོ་བོ་ཡིན་པའི་ཆ་ཟིག་གཟུགས་ཡིན་པའི་ཆ་ཟིག་ཨོ་དེ་མོ་མང་ང་མང་ང་ཟིག་ཡོད་གོ་མོ་རེད། དེ་ཁ་ཚང་འཛིན་རྒྱུ་མ་རེད། འདི་ཅ་ཕོར་ཡིན་པའི་ཆ་དེ་འཛིན་རྒྱུ་རེད། ཨ་གོ་གོ། དེ་ཡིན་རྒྱུ་ན་གཞན་པ་ཁ་ཚང་བོ་སེལ་བཏང་ངས་དེ་ཡི་ད་ནང་གི་ཆ་ཤས་གཅིག་ཏུ་བཟུང་ངས་འཇོག་གོ་ནོ་གི་སེལ་འཇུག་གི་འཛིན་རེད། རང་གི་ཡུལ་དུ་ཨ་གོ་གོ། ཨ་རོ་ཁྱོད་ང་གི་འདི་བཞག་བཞག་གོ་རྒྱུ་འདི་ཆི་ཟིག་རེད་ཟེར་རྒྱུ་ན་ཅ་ཕོར་རེད་ཟེར་རྒྱུ་ཟིག་གི་སེལ་འཇུག་གི་རྣམ་པ་གི་འཛིན་དགོས་ནི་རེད། འདི་ཆི་ཟིག་རེད་ཟེར་རྒྱུ་ན་འདི་ཁ་པར་རེད་ཟེར་རྒྱུ་ན་འདི་སེལ་འཇུག་གི་རྣམ་པ་གི་འཛིན་དགོས་ནི་རེད། ཨ་གོ་གོ། སེལ་བའི་རྣམ་པ་གི་འཛིན་དགོས་ནི་རེད། ཨོ་དེ་གི་འཛིན་དགོས་ནི། དཔེར་ན་བུམ་འཛིན་རྟོག་པས་བུམ་པའི་ཁྱད་པར་བུམ་པ་ཤེས་བྱ་ཡིན་པ་དང་མི་རྟག་པ་ཡིན་པ། ངོ་བོ་ཡིན་པ། འདུས་བྱས་ཡིན་པ། བུམ་པའི་དབྱིབས། བུམ་པའི་ཁ་དོག་ལ་སོགས་པའི་ཆ་ཤས་དུ་མ་རྣམས་ཀྱི་ནང་ནས་ཤེས་བྱ་ཡིན་པ་ལ་སོགས་པའི་ཆ་ཤས་གཞན་རྣམས་རང་གི་ཡུལ་ལས་བསལ་ནས་ཟེར། བསལ་ཟེར་གོ་ནོ་རང་གི་ཡུལ་དུ་ནི་ཡུལ་དེ་མ་བཟུང་ནི་རེད། ཨ་གོ་གོ། འདི་ནི་བསལ་ཟེར་གོ་ནོ་རང་གི་ཡུལ་དེ་མ་བཟུང་ང་། བུམ་པ་ཡིན་པའི་ཆ་དེ་སོ་སོར་ཕྱེ་ནས་འཛིན་པ། ད་བུམ་པ་ཡིན་པའི་ཆ་དེ་ཁུར་བོ་བཟུང་ཡོང་ནི་རེད། ད་དཔེར་འཇོག་རྒྱུ་ན་འདི་ར་གཅིག་རེད་མོ་རེད། འདི་དངོས་པོ་ཡིན་པའི་ཆ་ཟིག་ཤེས་བྱ་ཡིན་པའི་ཆ་ཟིག་གཟུགས་ཡིན་པའི་ཆ་ཟིག་ཁ་དོག་ཡིན་པའི་ཆ་ཟིག་མང་ང་མང་ང་ཟིག་ཡོད་ག། དེ་ཁ་ཚང་འཛིན་རྒྱུ་མ་རེད། འདི་ཅ་ཕོར་རེད་ཟེར་དུས། ཨོ་དེ་ཁུར་ཀ་ཅ་ཕོར་ཟིག་གདགས་གཞི་ཡིན་ནོ། དེའི་རྣམ་པ་དེ་ཆི་ཟིག་རེད། སེལ་བའི་རྣམ་པ་གི་འཛིན་གོ་ག། དེའི་ནང་ཡང་རང་གི་ཆ་ཤས་དུ་མ་བསལ་བའི་རྣམ་པ་གི་སྒོ་གི་འཛིན་པ་དེ་ཟིག་འཛིན་པ། དེ་བཞིན་དུ་བུམ་པ་ངོ་བོ་ཡིན་པར་འཛིན་པའི་རྟོག་པ་དེས་བུམ་པ་ཤེས་བྱ་ཡིན་པ་ལ་སོགས་པའི་ཆ་གཞན་རྣམས་རང་གི་གཟུང་བྱ་ལས་བསལ་བའམ་བཀག་ནས་བུམ་པ་ངོ་བོ་ཡིན་པའི་ཆ་དེ་སོ་སོར་ཕྱེ་ནས་འཛིན་པ་ཡིན་ཏེ། འདི་རྟོག་པའི་འཛིན་ཚུལ་ལ་དཔྱད་པས་ཤེས་སོ། ད་རང་གི་རྟོག་པ་དག་གི་འཛིན་དགོས་འདུག་གི་རྣམ་པ་དེ་དཔྱད་ཚུལ་གྱིས་ཤེས་གི་ཟེར། ཨ་རོ་ངོ་བོ་དག་པོ་ཆི་ཟིག་ཡིན་ནི་རེད་ཟེར་རྒྱུ་ན་འདི་ངོ་བོ་རེད་ཟེར་རྒྱུ་ཟིག་གི་འདི་ཅ་ཕོར་ཡིན་ནོ་འཛིན་དགོས་ནི་མ་རེད། གོ་ག། འདི་ངོ་བོ་ཡིན་པའི་ཆ་དེ་འཛིན་དགོས་ནི། ཨ་གོ་གི། ཁ་དོག་དག་པོ་ཆི་མོ་ཟིག་རེད་ཟེར་རྒྱུ་ན་འདིའི་མདོག་ལྟ་བུ་ཟིག་རེད་དེ་ཟེར་རྒྱུ་ཟིག་གི་འདི་ཁ་དོག་ཡིན་པའི་ཆ་དེ་འཛིན་དགོས་ནི། གོ་ག། དེ་རང་གི་ཡུལ་དུ་སེལ་བའི་རྣམ་པ་གི་འཛིན་ཚུལ་གྱི་ཆ་རེད། ཆ་ཤས་གཞན་དུ་བསལ་དེ། ཆ་ཤས་ཁུ་ར་ཟིག་ཏུ་འཛིན་དགོ་ནོ་ཨ་གོ་གི། དེ་མྱིང་ང་བྱེ་བྲག་ག་འཛིན་དགོ་ནོ་དེ་བྱེ་བྲག་ག་བཀར་རེ་འཛིན་དགོ་གི་རེད། དེ་ཡིན་འཛིན་དགོ་ནོ་དེ་མྱིང་ང་སེལ་བའི་རྣམ་པ་གི་འཛིན་ཚུལ་བདག་གོ་ཟེར། རྟོག་པ་བཞིན་དུ་རྗོད་བྱེད་ཀྱི་སྒྲ་རྣམས་ཀྱང་རང་ཡུལ་ལ་སེལ་འཇུག་ཡིན་ཏེ། ད་རྟོག་པ་དེ་ཤེས་པ་ཚང་མ་རང་ཡུལ་ལ་སེལ་འཇུག་རེད་རེད། དེ་ར་རྗོད་བྱེད་ཀྱི་སྒྲ་ར་རང་ཡུལ་ལ་སེལ་འཇུག་རེད་ཟེར། དཔེར་ཟིག་འཇོག་རྒྱུ་ན། བུམ་པ་ཞེས་བརྗོད་པའི་སྒྲ་དེས་བུམ་པ་ཤེས་བྱ་ཡིན་པ་ལ་སོགས་པའི་བུམ་པའི་ཁྱད་པར་གྱི་ཆ་ཤས་རྣམས་ཀྱི་ནང་ནས་ཤེས་བྱ་ཡིན་པའི་ཆ་སོགས་རང་གི་བརྗོད་བྱ་ལས་བསལ་བའམ་བཀག་ནས་བུམ་པ་ཡིན་པའི་ཆ་ཁོ་ན་བརྗོད་པ་དང་། འདི་བུམ་པ་རེད་ཟེར་བཏང་དུས་བུམ་པ་ཡིན་པའི་ཆ་དེ་བརྗོད་གོ་གི་རེད། འདི་འབྲི་དེབ་རེད་ཟེར་བཏང་དུས་འབྲི་དེབ་ཡིན་པའི་ཆ་དེ་བརྗོད་གོ་གི་རེད། འདི་ཤེས་བྱ་ཡིན་པ། ངོ་བོ་ཡིན་པ། འདི་གཟུགས་ཡིན་པ། དབྱིབས་ཡིན་པ། དེ་ལ་སོགས་པའི་ཆ་ཁར་ཟ་བཞག་གི་མེད་གི་རེད། དེ་གི་ད་འདི་ཐ་སོ་ཆུ་སེལ་འཇུག་སྒྲུབ་འཇུག་ཏུ་བཤད་དུས་ཐ་སོ་ཤེས་པ་མིན་རུང་རྟོག་པ་ར་སེལ་འཇུག་སྒྲུབ་འཇུག་གི་རྣམ་པ་འདི་ཡོད་གི་ཟེར། ཨ་གོ་གི། ཧ་གོ་ཐལ། ཨོ་དེ་ཟེར། ཤེས་བྱ་ཡིན་པའི་ཆ་སོགས་རང་གི་བརྗོད་བྱ་ལས་བསལ་བའམ་བཀག་ནས་བུམ་པ་ཡིན་པའི་ཆ་ཁོ་ན་བརྗོད་པ་དང་། བུམ་པ་ཤེས་བྱའོ་ཞེས་བརྗོད་པའི་སྒྲ་དེས་བུམ་པ་བུམ་པ་ཡིན་པ་ལ་སོགས་པའི་ཆ་ཤས་རྣམས་བསལ་ནས་བུམ་པ་དེ་ཤེས་བྱ་ཡིན་པའི་ཆ་ཁོ་ན་བརྗོད་པར་བྱེད་པ་ཡིན་ལ། རྗོད་བྱེད་ཀྱི་སྒྲ་གཞན་རྣམས་ལའང་རིགས་འགྲེའོ་ཟེར། ད་སེལ་འཇུག་གི་ཐ་སོ་འདི་ཁུར་གི་སྟེང་ན་ཆི་ཟིག་ཟེར་གྱི་ན་ཁྱད་ཆོས་གཞན་མང་ང་ཟིག་ཡོད་ནོ་དེ་བསལ་ལས། དེ་འཛིན་གི་མེད་ད། སོ་སོ་ཡི་ཕྱིའི་ནང་ནས་ཆ་ཤས་གཅིག་ཏུ་དམིགས་ཀྱིས་བཀར་རེ་འཛིན་དགོས་ནོ་དེ་མྱིང་ང་སེལ་འཇུག་ཟེར། ཨ་གོ་གི། སེལ་བའི་རྣམ་པ་གི་འཛིན་པ་དེ་ཟེར། རང་ཡུལ་ལ་སྒྲུབ་པའི་རྣམ་པའི་འཇུག་ཚུལ་ནི། རང་ཡུལ་ལ་ཁྱད་པར་གྱི་ཆ་དུ་མ་ཡོད་པ་དག་སོ་སོར་ཕྱེ་ནས་ཆ་ཤས་གཅིག་འཛིན་པ་མིན་པར། རང་ཡུལ་གྱི་ཆ་ཤས་དུ་མ་ཡོད་པ་ཚུར་རང་གི་ཡུལ་དུ་བསྒྲུབས་ནས་འཇུག་པ་ཡིན་ནོ། དེ་བསལ་དུས་ད་གི་ཆ་ཤས་གཅིག་ཏུ་འཛིན་དགོས་ནི་མིན་ན། རང་གི་ཆ་ཤས་དུ་མ་ཚུར་རང་གི་ཡུལ་དུ་བསྒྲུབས་ནས་འཇུག་དགོས་ནོ། དཔེར་ན་བུམ་འཛིན་དབང་མངོན་གྱིས་བུམ་པའི་ཆ་ཤས་ཚང་མ་བཟུང་བ་མིན་ཡང་། བུམ་པའི་སྟེང་གི་བྱས་པ་དང་ངོ་བོ་སོགས་ཆ་ཤས་གཅིག་ཀྱང་མ་བསལ་བར། བུམ་པ་ཡིན་པ་དང་བྱས་པ་ཡིན་པ། ཤེས་བྱ་ཡིན་པ་སོགས་ཆ་ཤས་ཐམས་ཅད་ཚོགས་པའམ་འདྲེས་པའི་སྒོ་ནས་ཚུར་རང་གི་ཡུལ་དུ་བསྒྲུབས་པ། ད་བུམ་འཛིན་གྱི་དབང་པོ་མངོན་སུམ་དེས་ད་ཆི་ཟིག་གིས་བཏང་ནི་རེད། བུམ་པ་དེ་འཛིན་གོ་དུས་ཐ་སོ། ཆ་ཤས་གཞན་ཚང་མ་མཉམ་གཅིག་ཏུ་ལྷན་ན་བསྲེས་བཟུང་བ་ཡོང་། ཨ་གོ་གི། ལྷན་ན་བསྲེས་བཟུང་བ་ཡོང་། དེ་ཡང་ཡིད་ཤེས་རྟོག་པ་དང་མ་འདྲེས་པར་བྱས་ཏེ། བུམ་འཛིན་དབང་མངོན་གྱིས་བུམ་པ་བཟུང་ཚུལ་ལ་བརྟགས་ན། བུམ་པའི་ཁྱད་པར་གང་ཡང་དབང་མངོན་དེས་ཧར་མ་བསལ་བར་ཚུར་ཐམས་ཅད་ཡུལ་དུ་བསྒྲུབས་པ་ཡིན་པ་ནི་ཤེས་སླའོ། འོན་ཀྱང་། བུམ་འཛིན་དབང་མངོན་གྱིས་བུམ་པའི་ཁྱད་པར་ཤེས་བྱ་ལ་སོགས་པ་མ་བསལ་བར་ཚོགས་པའམ་འདྲེས་པའི་སྒོ་ནས་བུམ་པ་འཛིན་པ་ཡིན་གྱི། ཤེས་བྱ་ལ་སོགས་པ་འཛིན་པ་ནི་མིན་ནོ། བུམ་འཛིན་དབང་མངོན་དེས་ར་ཤེས་བྱ་ལ་སོགས་པ་འཛིན་གི་མེད་གི་ད། བུམ་པའི་སྟེང་ན་ཆ་ཡོད་ནོ་གཞན་ཚང་མ་བསལ་བཏང་ངས་དེ་ཡུལ་བཟུང་ནས་ཡོང་ནི་མ་རེད་ཟེར། རིགས་ཚིག་གི་བུམ་པའི་སྟེང་གི་གཟུགས་རིག་འདུག་གི། བུམ་འཛིན་དབང་པོ་མངོན་སུམ་གི། བུམ་པའི་སྟེང་གི་ཁ་དོག་ར་རིག་འདུག་གི། བུམ་པའི་སྟེང་གི་ལྟོ་ལྡིར་བ་གི་ཁྱབ་དབྱིབས་ལ་སོགས་པ་ར་རིག་འདུག་གི་རེད། དེ་ཡུལ་བཟུང་ཡོང་གོ་གི་ཟེར། དེ་སྒྲུབ་པའི་བུམ་པ་ཡིན་ནོ་དེ། འོན་ཀྱང་བུམ་འཛིན་དབང་མངོན་གྱིས་བུམ་པའི་ཁྱད་པར་ཤེས་བྱ་ལ་སོགས་པ་མ་བསལ་བར་ཚོགས་པའམ་འདྲེས་པའི་སྒོ་ནས་བུམ་པ་འཛིན་པ་ཡིན་གྱི་ཤེས་བྱ་ལ་སོགས་པ་འཛིན་པ་མིན་ནོ། དེ་ལྟར་རྟོག་མེད་རྣམས་རང་ཡུལ་ལ་སྒྲུབ་པའི་རྣམ་པས་འཇུག་པ་ཡིན། རྟོག་མེད་ཀྱི་ཤེས་པ་ཚང་མ་རང་ཡུལ་ལ་སྒྲུབ་པའི་རྣམ་པས་འཇུག་གོ་གི། རྟོག་བཅས་ཀྱི་རྟོག་པ་ཐམས་ཅད་རང་ཡུལ་ལ་སེལ་བའི་རྣམ་པས་འཇུག་གོ་གི་ཟེར། རྟོག་མེད་རྣམས་རང་ཡུལ་ལ་གསལ་སྣང་དང་བཅས་ཏེ་འཇུག་པ་དང་། རྟོག་པ་རྣམས་རང་ཡུལ་ལ་དོན་སྤྱིའི་སྣང་བ་དང་བཅས་ཏེ་འཇུག་པ་དང་། ཡང་རྟོག་བཅས་རྟོག་མེད་ཀྱི་བློ་དོན་མཐུན་རྣམས་རང་ཡུལ་ལ་ཡུལ་དེའི་དོན་དང་མཐུན་པར་འཇུག་ལ། དོན་མི་མཐུན་པ་རྣམས་རང་ཡུལ་ལ་ཡུལ་དེའི་དོན་དང་མི་མཐུན་པར་འཇུག་པ་ཡིན་ཏེ། བློ་དེས་ཡུལ་དེ་བཟུང་བ་ནི་བློ་དེ་ཡུལ་དེ་ལ་འཇུག་པའི་དོན་ནོ། བློ་དེས་ཡུལ་དེ་བཟུང་མ་བཟུང་། འོ་དེ་ཟེར་གོ་ནོ། བློ་དེ་ཡུལ་དེ་འཇུག་ནུས་དོན་དེ་འཇུག་གི་ཟེར་གོ། སྒྲ་རྟོག་གཉིས་ཀ་རང་ཡུལ་ལ་སེལ་འཇུག་ཡིན་ཏེ། སྒྲ་དང་རྟོག་པ་གཉིས་ཀ་རང་ཡུལ་ལ་སེལ་འཇུག་རེད་ཟེར་གོ། ད་རྗོད་བྱེད་ཀྱི་སྒྲ་རང་ཡུལ་ལ་སེལ་འཇུག་གི་ནོ་ཤེས་ཐལ་མོ་རེད། དེ་གི་རྟོག་པ་རང་ཡུལ་ལ་སེལ་འཇུག་རེད་ཟེར་གོ། དཔེར་ན་སྒྲ་མི་རྟག་ཅེས་བརྗོད་པའི་སྒྲའི་དངོས་ཀྱི་བརྗོད་བྱ་ནི་སྒྲ་མི་རྟག་པ་ཡིན་པ་ལྟར། སྒྲ་མི་རྟག་པར་སྟོན་པའི་རྟོག་པ་དེའི་འཛིན་སྟངས་ཀྱི་ཡུལ་ནི་སྒྲ་མི་རྟག་པ་ཡིན་དགོས་པ་ལྟར་རོ། ཤེས་བྱའི་རྣམ་གྲངས་བཤད་པ་ལས་ངོ་བོ་ལ་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཡོད་པའི་ནང་གི་ཤེས་པ་བཤད་པའི་སྐབས་ཏེ་གཉིས་པའོ། ད་གི་དཀའ་མོ་རེད། ཆེ་བོའི་ངོ་བོའི་དབྱེ་བ་ཆེ་བོའི་ནང་ནས་ཤེས་པ་གི་སྐོར་དུ་ད་གི་དཀའ་མོ་ནི་འགྲོ་རེད་གོ་ག། ཤེས་པ་གི་སྐོར་དུ་ཤེས་སོང་དུས་ཡར་ཟིག་གཞན་པ་ཚང་མ་ཤེས་ན་ཡར་ཟིག་ཕན་ཐོགས་ཡོད། ད་ལྡན་མིན་འདུ་བྱེད་འདི་དེ་ཡོད་དུས་ལྡན་མིན་འདུ་བྱེད་ཆི་ཡིག་བཤད་པ་བཏང་ནི་རེད་ཟེར་རྒྱུ་ཟིག་གི། གཟུགས་ཤེས་གང་རུང་མ་ཡིན་པའི་འདུས་བྱས་དེ་ཟེར། རེད་ཨ། གཟུགས་ཤེས་གང་རུང་མ་ཡིན་པའི་འདུས་བྱས་དེ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད་ཟེར་འདུག། དེ་ཡིན་དུས་ལྡན་མིན་འདུ་བྱེད་ད་འདང་རྒྱག་དུས་འདི་གཟུགས་ཟིག་རེད་འདང་ཟིག་རྒྱག་དགོས་ནི་མ་ཡིན། ཤེས་པ་ཟིག་རེད་འདང་ཟིག་རྒྱག་དགོས་ནི། དེ་མིན་འདུག་གི་ནི་ངོ་བོ་ཟིག་ཡིན་འདུག་གི་ནི་ལྡན་མིན་འདུ་བྱེད་རེད་ཟེར་དགོས། ད་དཔེར་འཇོག་རྒྱུ་ན་ངོ་བོ་ཟེར་རྒྱུ་ཟིག་གི། ངོ་བོ་ཆི་ཟིག་ཡིན་ཟེར་རྒྱུ་ཟིག་གི། ངོ་བོ་ལྡན་མིན་འདུ་བྱེད་ཡིན་ཟེར་དགོས་ནི། དེ་ཆི་ཟིག་གི་རེད་ཟེར་རྒྱུ་ན་ངོ་བོ་གཟུགས་མ་རེད། རིག་རྒྱུ་མེད་ཀ། ངོ་བོ་ཤེས་པ་སྤྱིར་ལྡོག་འདི་ཁིར་ཀ་བཤད་རྒྱུ་ན་དེ་རིག་རྒྱུ་མེད་ཀི་རེད། དེ་མེད་ཀི། དེ་ན་ད་ངོ་བོ་ཤེས་པ་རེད་ཟེར་རྒྱུ་ན་མ་རེད། རང་ཡག་གསལ་སྣང་གི་རིག་པ་ཟིག་མ་རེད་རེད། དེ་ཡིན་ན་གཟུགས་ར་མ་རེད། ཤེས་པ་ར་མ་རེད། ད་ངོ་བོ་སྤྱིར་ལྡོག་ནས་བཤད་རྒྱུ་ན་ངོ་བོ་ལྡན་མིན་འདུ་བྱེད་ཡིན་ཟེར་གོ། འདང་རྒྱག་སྟངས་ཨ་གོ་གི། ད་ག་ད་ཆེ་བོ་ལྡན་མིན་འདུ་བྱེད་ད་འཇོག་སྟངས་དེ་སླ་མོ་ཡིན་དང་ཅིག་བཤད་རྒྱུ་ན་ཆེ་བོ་ད་གི་འདི་དགོས་ནི་རེད། ད་ག་ད་ལྡན་མིན་འདུ་བྱེད་འདི་ཡང་ཁར་སང་ཆེ་བོ་བཤད་དུས་ད་སོ། ཆེ་བོ་བཤད་དོན་ནི་རེད་ཟེར་རྒྱུ་ན། ཆེ་བོ་གོང་ནས་ཤེས་པ་གི་དབྱེ་བ་དང་སེམས་སེམས་བྱུང་དུ་བཤད་གི་འདུག་དུས། སེམས་བྱུང་51་པོ་དེའི་ནང་ནས། ཆེ་བོ་ད་གི་ ཚོར་བ་དང་འདུ་ཤེས་གཉིས་ཀ་མ་ཡིན་པའི་གཞན་པའི་སེམས་བྱུང་གཞན་དགུ་བོ་དེ་མཚུངས་ལྡན་འདུ་བྱེད་རེད་དུ་ཟེར། དེའི་སྟེང་ནས་ལྟ་དུས་ད་དཔེར་ན་དེ་མོ་གི་དོགས་པ་མང་ང་སྐྱེས་ནི་རེད་ཡ། དཔེར་ན་ང་ན་སྒོ་མེ་ལྟ་བུ་ཡིན་གྱི་ན་ར་དེ་དོགས་པ་དེ་སྐྱེས་ནི་རེད། དེ་ན་ཚོར་འདུ་གཉིས་ཀ་ཆི་ཟིག་མཚུངས་ལྡན་འདུ་བྱེད་མ་ཡིན་ནི་རེད། དེའི་ཐད་སོ་ཚོར་འདུ་གཉིས་ཀ་མཚུངས་ལྡན་འདུ་བྱེད་མིན་ཟེར་ནི་མ་རེད་གོ་ག་ངོ་བོ་ལ་དབྱེ་ན་ཕུང་པོ་ལྔ་ཕྱེ་བཏང་ནི་རེད། ཕུང་པོ་ལྔ་ཕྱེ་དུས་ཚོར་འདུ་དེ་གཉིས་ཀ་མཚུངས་ལྡན་འདུ་བྱེད་ཡིན་པ་ཙམ་དུ་མ་ཟད། དེ་གཉིས་ཀ་ཆི་བོ་ད་གི་ཆི་ཟིག་རེད་ཟེར་རྒྱུ་ན་མཚུངས་ལྡན་འདུ་བྱེད་གཞན་ན་ལྟ་རྒྱུ་ཟིག་གི་ཕུང་པོ་བཞག་ན་ཆོག་གི། ཕུང་པོ་བཞག་ན་ཆོག་ཅེས་པོ་དེ་ཆི་བོ་ལུང་ཟིག་དྲངས་གོ་ག་རྩོད་པའི་རྩ་བར་གྱུར་པ་དང་རེད་ཡ། འཁོར་བའི་རྒྱུ་ཕྱིར་རིམ་གྱིས་ཕྱིར། དེ་གི་སེམས་བྱུང་རྣམས་ལས་ཚོར་བ་དང་འདུ་བྱེད་གཉིས་པོ་ལོགས་ཤིག་བཞག་གི་དེ་ཟེར། ཆི་བོ་ད་གི་ཀུན་བཏུས་གི་མངོན་པ་ཀུན་བཏུས་གི་ལུང་ཟིག་དྲངས་གོ་ནོ་དེ་རེད། དེ་ལྟར་གི་དེ་ཆི་ཟིག་ཟེར་ནི་རེད་དེ་ཟེར་རྒྱུ་ཟིག་གི། དེ་རྣམ་པ་གསུམ་གི་སྒོ་གི་བཞག་ནི་རེད། ད་འཇོག་ཚུལ་གི་སྟེང་ནས། ཐོག་མ་འཇོག་དུས་རྣམ་པ་དང་པོ་མ་བོ་ཆི་ཟིག་རེད་ཟེར་རྒྱུ་ན། རྩོད་པའི་རྩ་བར་གྱུར་པ་རེད་ཟེར། རྩོད་པའི་རྩ་བར་གྱུར་པ་ཡིན་ནོ། ཆི་བོ་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན། རྩོད་པའི་རྩ་བར་གྱུར་པ་ཡིན་ནོ་དཔེར་འཇོག་རྒྱུ་ན་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ། ཁྱིམ་པ་རྣམས་ཀྱིས་ཚོར་བ་ལ་རྩོད་ད། ཚོར་བ་ལ་རྩོད་ནོ་ཆི་ཟིག་རེད་ཟེར་རྒྱུ་ན་འཇིག་རྟེན་འདི་གི་དགའ་སྐྱོ་ཆགས་སྡང་གི་ཚོར་བ། དེ་རྩ་དེ་ད་དགའ་མིན་སྡུག་ཚ་དུ་བྱ་དེ་དེའི་སྟེང་ནས་རྩོད་པ་ཡིས་འཁོར་བ་འཁོར་གོ་དུ། རབ་བྱུང་རྣམས་ཀྱིས་དཔེར་འཇོག་རྒྱུ་ན་རྩོད་པ་ཡི་ས་བོ་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་ལྟ་བ་ལ་རྩོད་ད་ཟེར། ལྟ་བའི་མཆོག་དམན་ན་རྩོད་གོ་ཟེར། ཨོ། དེ་ག་ད་ཆི་བོ་རྩོད་པའི་རྩ་བར་གྱུར་པ་དང་ཟེར། རྩོད་པའི་རྩ་བར་གྱུར་པ་ཟེར་རྒྱུ། དེའི་སྒོ་གི་ཚོར་བ་དང་འདུ་ཤེས་གཉིས་ཀ་ཕུང་པོ་གཞན་ན་འཇོག་དོན་ཁུར་ཟིག་ཏུ་ཡིན་ཟེར། དེ་ག་གཉིས་པ་མ་བོ་རྩོད་པའི་རྩ་བར་གྱུར་པ་དང་འཁོར་བའི་རྒྱུ་ཕྱིར་ཟེར། འཁོར་བའི་རྒྱུ་རེད་ཟེར། འཁོར་བའི་རྒྱུ་གི་ལོག་ཅེས་པོ་དེ་དཔེར་ན་ཆི་ཟིག་གི་རེད་དུ་ཟེར་རྒྱུ་ཟིག་གི། ཆི་བོ་དེ་དཔེ་ཟིག་བཞག་གོ། མངོན་པ་ཀུན་བཏུས་གི་རང་འགྲེལ་ལ་སོགས་པ་ན་དཔེ་ཟིག་བཞག་གོ། དཔེར་འཇོག་རྒྱུ་ན་གཟུགས་དེ་སྣོད་ལྟ་བུ་ཟིག་རེད་ཟེར་གོ། ཆི་བོ་ཕུང་པོ་ལྔ་བོའི་ནང་ནས། གཟུགས་དེ་སྣོད་ལྟ་བུ་ཟིག་རེད། དེ་ག་ད་གཟུགས་ཚོར་བ་དེ་དེའི་ནང་གི་དཔེར་འཇོག་རྒྱུ་ན་ཆི་བོ་ཟ་མ་ལས་གོ་རྒྱུ་ཟིག་གི་ཐིགས་པ་ལྟ་བུ་ཟིག་རེད་ཟེར། གཟུགས་ཚོར་བ། འདུ་ཤེས་དེ་དེའི་ནང་ང་ཧེན་གྱི་ཆི་བོ་ད། ཨོ་ཡ། བྲོ་རྫས་ལྟ་བུ་ཟིག་རེད་ཟེར། ད་ཚ་ཟེར་ན་མི་ཆོག་རྒྱུ་མེད་གི་རེད། དེ་ག་ད། གཟུགས་ཚོར་བ་འདུ་ཤེས། འདུ་བྱེད་དེ་ཆི་མོ་ཟིག་རེད་ཟེར་རྒྱུ་ན་ཟ་མ་དེ་ངོ་ལེན་ནི་གི་བཅའ་མ་ལྟ་བུ་ཟིག་རེད་ཟེར། གོ་གི། དེ་ག་ད་རྣམ་ཤེས་དེ་གི་དེ་མྱོང་བས་ད་འཁོར་བ་འཁོར་གོ་གི་ཟེར། དེ་ག་ད་འཁོར་བའི་རྒྱུ་རེད་ཟེར། འཁོར་བའི་རྒྱུ་ཕྱིར་ཟེར། དེ་དཔེ་བཞག་ནི། དེ་གི་རིམ་གྱིས་ཕྱིར་ཟེར། རིམ་གྱིས་ཕྱིར་ཟེར་དུས་དེ་སྐྱེ་ཚུལ་གི་སྟེང་ནས་རིམ་པ་བཞིན་དུ་གཅིག་གི་གཅིག་གི་རྒྱུ་རེད་ཟེར། དཔེར་འཇོག་རྒྱུ་ན་ཆི་བོ་གཟུགས་མཛེས་པ་ཟིག་མཐོང་རྒྱུ་ཟིག་གི་དེའི་སྟེང་ནས་ཚོར་བ་དགའ་སྐྱོ་ཆགས་སྡང་དེ་སྐྱེ་གི་ཟེར། གོ་གི། དེ་སྐྱེས་བཏང་ངས་ཆི་ཟིག་ཡོད་གི་ཟེར་རྒྱུ་ན་འདུ་ཤེས་དག་ཡོད་གི་ཟེར། འདུ་བྱེད་དག་ཡོད་པས་འདུ་བྱེད་དེའི་སྟེང་ནས་སྡིག་པའི་ལས་གསོག་གི་ཟེར། དེ་གསོག་མཁན་དེ་གང་རེད། རྣམ་ཤེས་རེད་ཡ། དེ་ག་ད་རྣམ་པ་དག་གསུམ་པོའི་སྒོ་གི་དཔེར་འཇོག་རྒྱུ་ན་ཚོར་བ་དང་འདུ་ཤེས་དེ་གཉིས་ཀ་ཧར་འདེད་རྒྱུ་ན་ཆི་བོ་ད་གི་ཕུང་པོ་ལྔ་བོ་ནང་གི་ཕུང་པོ་གཉིས་ཡ་འཇོག་དོན་གི་རྒྱུ་མཚན་དེ་གི་ཡིན་ཟེར། མངོན་པ་ཀུན་བཏུས་གི་ལུང་ཚིག་དེ་འདོན་དགོས་ནི་རེད། རྩོད་པའི་རྩ་བར་གྱུར་པ་དང་འཁོར་བའི་རྒྱུ་ཕྱིར་རིམ་གྱིས་ཕྱིར། དེ་ག་ད་སེམས་བྱུང་རྣམས་ལས་ཚོར་བ་དང་འདུ་བྱེད་གཉིས་པོ་ལོགས་ཤིག་བཞག་གི་ཟེར། དེ་མངོན་པ་ཀུན་བཏུས་གི་ཚིག་རེད་གོ་ག་དེ་དག་གོ་དེ་ག་ད་དེ་འཇོག་བྱ་པོ་དེ་དེ་ཡིས་བཤད་དགོས་ནི་རེད། དེ་འདི་ལྡན་མིན་འདུ་བྱེད་བཤད་དུས་དེ་ཅིག་བཤད་དགོས་ཀྱི་རེད། ད་ཆི་བོ་ཕུང་པོ་ལྔ་བོ་དེ་བཤད་དགོས། དེ་ཡི་ཚིག་གི་ད་ལྡན་མིན་འདུ་བྱེད་བཤད་པ་ཟེར། ལྡན་མིན་འདུ་བྱེད་བཤད་པ་ནི་གཟུགས་ཤེས་གང་རུང་མ་ཡིན་པའི་འདུ་བྱེད་དེ་ལྡན་མིན་འདུ་བྱེད་ཀྱི་མཚན་ཉིད། ད་འདི་ནས་ལྡན་མིན་འདུ་བྱེད་ཟེར་དུས་ནམ་ཡིན་རུང་སེམས་མ་དེ་ཤར་གོ་ནི་རེད། ཨོ་ད་ལྡན་མིན་འདུ་བྱེད་ཟེར་དུས་ད་སོ། གཟུགས་ཡིན་མི་ཉན་ཐལ། གཟུགས་དག་པོ་ཡིན་དུས་ཆི་ཟིག་ཡིན་ཐལ་ཟེར་རྒྱུ་ན་གཟུགས་སུ་རུང་བ་གཟུགས་ཀྱི་མཚན་ཉིད་རེད་ཡ། དེ་ལ་ཡིན་ན་ཕྱི་གཟུགས་དང་ནང་གི་གཟུགས་གཉིས་ཡོད་གི་རེད་ཡ། ཨོ་དེ་གི་ཕྱི་གཟུགས་དང་ནང་གི་གཟུགས་གང་རུང་ཡིན་མི་ཉན་ཐལ། དེ་བསམ་རྒྱུ་དེ་ཞིག་གོ། དེ་གི་ཤེས་པ་ཡིན་མི་ཉན་ཐལ་རེད་ཡ། རང་ཡུལ་སྣང་བའི་རིག་པ་ཟིག་ཡིན་མི་ཉན་ཐལ། དེ་མིན་ནི་འདུས་བྱས་ཟིག་ཡིན་དུས་ད་སོ། འདུས་བྱས་ཟེར་གོ་དུས་ད་སོ་ངོ་བོ་ཟིག་ཡིན་དགོས་ནི། དཔེར་འཇོག་རྒྱུ་ན་འདུས་བྱས་ཟེར་གོ་ནོ་དེ་གི་རྟག་པ་ལ་སོགས་པ་ཡིན་པ་གཅོད་ནི་རེད། གོ་གི། དེས་མཚོན་པའི་འདུས་བྱས་ཞེས་པ་འདི་ཡང་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་མེད་པ་ཐམས་ཅད་བཅད་ན་ར་ཆོག་གི། བདག་མེད་ཐམས་ཅད་བཅད་ན་ར་ཆོག་གི། གོ་ག་འདུས་བྱས་དེ་གི་དཔེར་ན་རི་བོང་རྭ་ལྟ་བུ་ཡིན་རྒྱུ་ན་གཟུགས་ཤེས་གང་རུང་ཡིན་ནི་མ་རེད། དེ་འདུས་བྱས་ཡིན་ནི་མ་རེད། གོ་ག་དེས་མཚོན་པའི་དཔེར་འཇོག་རྒྱུ་ན་བུམ་པའི་ནམ་མཁའ་དང་ཁང་པའི་ནམ་མཁའ། ཡང་ན་འདུས་མ་བྱས་ཀྱི་ནམ་མཁའ་ལྟ་བུ་ཡིན་རྒྱུ་ན་གཟུགས་ཤེས་གང་རུང་ཆི་བོ་ཡིན་ནི་མ་རེད། ཡིན་ནི་མ་རེད། ད་ར་ཆི་ཟིག་རེད་ཟེར་རྒྱུ་ན་ཆི་བོ་ཡང་འདུས་བྱས་ཡིན་ནི་མ་རེད་ཡ། རྟགས་སྐྱོར་ནི། ད་ག་ད་འདུས་བྱས་ཟེར་དུས་ཡིན་ད་མིན་ད་ངོ་བོ་ཟིག་ཡིན་དགོས་ནི་རེད། ད་འཇིག་རྒྱུའི་ཆོས་ཟིག་འདུས་བྱས་མི་རྟག་པའི་མཚན་ཉིད་རེད་མོ་ར། སྐད་ཅིག་སྐད་ཅིག་ལ་འཇིག་པའི་ཆོས་ཡིན་དགོས་ནི། ད་ལྡན་མིན་འདུ་བྱེད་དེ་ཟེར། མཚན་གཞི་ནི་བུམ་པའི་སྐྱེ་འཇིག་གནས་རྙིང་བཞི་ཟེར། ད་བུམ་པའི་སྟེང་ནས་བུམ་པའི་སྐྱེ་བ། བུམ་པའི་འཇིག་པ། བུམ་པའི་གནས་པ། བུམ་པ་གནས་པ། བུམ་པ་རྙིང་བ། དེ་བཞི་བོ་བཞག་ནི། དེ་གི་གང་ཟག་བཞག་ནི་རེད། ད་གང་ཟག་འདི་སོ་ར་ཆི་བོ་ད་གི་དཔེ་ཁྲིད་ལ་སོགས་པ་ཡི་ཚིག་གི་འདི་མང་བཤད་རྒྱུ་ཡོད་ནི། ད་དཔེར་འཇོག་རྒྱུ་ན་ཆི་བོ་གཟུགས་ཁམས་གནས་རིགས་17་པོ་གི་གནས་པའི་གང་ཟག་དཔེར་འཇོག་རྒྱུ་ན་ཆི་བོ་ད་ཆི་བོ་ཡིན་རྒྱུ་ན་འགྲོ་བ་རིགས་དྲུག་གི་ནང་གི་གང་ཟག་མི་རེད་མོ་ར། དེས་མཚོན་པའི་ལྷ་ལ་སོགས་པ། ལྷ་མིན་ལ་སོགས་པ། དམྱལ་བ་ལ་སོགས་པ། ཡི་དྭགས་ལ་སོགས་པ། དུད་འགྲོ་ལ་སོགས་པ། འདི་ཁ་ཚང་སྲོག་ལྡན་ཚང་མ་གང་ཟག་ཟེར། གོ་གི། ཆི་བོ་སེམས་ཟིག་ག་གང་ཟག་ཟེར་དུས་ཡིན་ད་མིན་ད་མྱི་ཡིན་གོ་གི་བསམ་ནི་མྱི་མ་རེད་གོ་ག་སྲོག་ལྡན་ཕལ་ཆེར་གང་ཟག་རེད། ད་གི་ད་དུས། དུས་འདི་དུས་ཚོད་གི་དུས་རེད། ད་དཔེར་འཇོག་རྒྱུ་ན་ཨ་ཆུ་དུས་ཚོད་ཟེར་རྒྱུ་ཟིག་འཇོག་གོ་གི་མོ་རེད། དཔེར་འཇོག་རྒྱུ་ན་ཨ་ཆུ་དུས་ཚོད་24་དགོས། དེ་མཚོན་པའི་དུས་ཚོད་24་དུས་ཚོད་རེ་རེ་དུ་ཆི་ཟིག་རེད། སྐར་མ་60་ཐམ་པ་དགོས། དེ་རེ་རེ་ཨ་ཆུ་ད་གི་སྐར་ཆ་རེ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 ་དགོས། དེ་ཡིས་ད་ཆུང་མཐའ་དགུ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 ་རིམ་གྱིས་སོང་། ཡང་དུ་རང་ང་ཡེ་ཆི་ཟིག་གི་དུས་ཚོད་རེ་རེ་དུ་འཁོར་རེ་ཆི་ཟིག་རེད། དུས་ཚོད་24་དུ་འཁོར་རེ་ཉིན་ཞག་གཉིས་གྲུབ་རེད། དེ་གི་ད་ཉིན་ཞག་30་ཐམ་པ་དེ་གི་ཟླ་བ་གྲུབ། ཟླ་བ་དེ་གི་ལོ་གྲུབ། དེ་ཡིན་འཇོག་གོ་གི། དེ་དུས་ཟིག་རེད་མོ་ར། དེའི་དུས་དེ་ལྡན་མིན་འདུ་བྱེད་རེད་ཟེར་གོ། དུས་དེ་ལྡན་མིན་འདུ་བྱེད་ཡིན་ནོ་ཆི་ཟིག་གི་རེད། དེ་རིག་རྒྱུ་མེད་གི། གཟུགས་མ་རེད། ཡང་ན་ཤེས་པ་མ་རེད། ཕྱི་གཟུགས་དང་ནང་གི་གཟུགས་གང་རུང་མ་རེད། ཤེས་པ་མ་རེད། དེ་ན་དེ་འདུས་བྱས་རེད། དེ་འཇིག་རྒྱུ་ཡོད་གི། དུས་ཚོད་ཤོར་འགྱོ་གི་རེད། ཨ་ཅེ་དུས་ཚོད་ཤོར་འགྱོ་རྒྱུ་ཡོད་གི། འདུས་བྱས་རེད། དེ་ཡིན་གྱི་ན་དེ་ལྡན་མིན་འདུ་བྱེད་དེ་དེ་གི་བཞག་མེད། དེ་གི་ད་ལོ་ཟླ་བ་ཤར་ཕྱོགས་ཟེར་ཕྱོགས་བཞི་མཚམས་བརྒྱད་པོ་ར། ད་ཧར་འདི་གྱི་ན་ཨ་ཅེ་ད་གི་ལྡན་མིན་འདུ་བྱེད་ཡིན་དགོས་ནི་རེད། ད་གཟུགས་ཤེས་གང་རུང་ཡིན་ནི་མ་རེད། དེ་གི་ལྡན་མིན་འདུ་བྱེད་དེ་བཞག་མེད། ལྡན་མིན་འདུ་བྱེད་ནི་གཟུགས་ཀྱང་མ་ཡིན། ཤེས་པ་ཡང་མ་ཡིན་ལ། རྒྱུ་རྐྱེན་ལས་སྐྱེས་པའི་འདུས་བྱས་ཡིན་དགོས་སོ་ཟེར། ད་དེ་རེད། ད་ལྡན་མིན་འདུ་བྱེད་དེ་འབྲེལ་ས་བོ་ཟེར་ཀྱང་། སྒྲ་བཤད་ནི་བུམ་པའི་སྐྱེ་བ་ཆོས་ཅན། ཁྱོད་ལ་ལྡན་མིན་འདུ་བྱེད་ཅེས་བརྗོད་པའི་རྒྱུ་མཚན་ཡོད་དེ། ཁྱོད་སེམས་དང་མཚུངས་པར་ལྡན་པ་མ་ཡིན་པའི་འདུ་བྱེད་ཀྱི་ཕུང་པོ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། ཁྱོད་སེམས་དང་མཚུངས་ལྡན་ཡིན་ནི་མ་རེད། དཔེར་འཇོག་རྒྱུ་ན་མཚུངས་པར་ལྡན་པ་ཡིན་ནི་མ་རེད། སེམས་དང་མཚུངས་ལྡན་ཡིན་ཚུལ་གི་སེམས་དང་མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་དགོས་ག། དེ་ཡིན་ནི་མ་རེད། དེ་བུམ་པའི་སྐྱེ་བ་དེ་སེམས་དང་མཚུངས་ལྡན་རྣམ་པ་ལྔ་མཚུངས་ཡིན་ནི་མ་རེད། ལྡན་མིན་འདུ་བྱེད་ཀྱི་གོ་དོན་གསལ་བར་བཤད་ན། དཔེར་ན་བུམ་པའི་སྐྱེ་བ་ལྟ་བུ་དེ་བློ་ངོར་བུམ་པ་དེ་སྔ་མའི་གསར་དུ་སྐྱེ་བའི་ཆ་དེ་ཡིན་ཞིང་། སྔ་ན་བུམ་པ་ཟེར་རྒྱུ་ཟིག་མེད་གི། ད་བུམ་པ་ཟེར་རྒྱུ་ཟིག་གྲུབ་གོ་གི་རེད། དེའི་མྱིང་ང་ཆི་ཟིག་རེད། བུམ་པའི་སྐྱེ་བ་ཟེར་དང་དེའི་ཆ་ཟིག། སྣང་བ་ལྟར་གྲུབ་པས་ན་བུམ་པའི་སྐྱེ་བ་ནི་བུམ་པ་མིན་ཕྱིར་གཟུགས་ཀྱང་མིན་ལ་ཟེར། བུམ་པ་སྐྱེ་གོ་ནོའི་ཆ་དེ་ཆི་ཟིག་རེད་ཟེར་རྒྱུ་ན། ཨ་ཆུ་མྱུ་གུ་རིག་རྒྱུ་ཟིག་ཡིན་ནི་མ་རེད་ཡ། བུམ་པ་དེ་གྲུབ་གོ་ནོ། བུམ་པ་དེ་སྐྱེ་བའི་ཆ་དེ་ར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 ེ་ཡིས་གྲུབ་པའི་དེ་ཡོང་གོ་ནོ་དེ། དེའི་རྒྱུ་མཚན་གི་ད་ཆི་ཟིག་རེད། བུམ་པའི་སྐྱེ་བའི་ཆ་དེ་བློ་ངོར་སྣང་བ་ཟིག་ཡིན་ནི་རེད། སྣང་བ་ལྟར་གྲུབ་པས་ན་བུམ་པའི་སྐྱེ་བ་དེ་བུམ་པ་མ་རེད། གཟུགས་མ་རེད། ཤེས་པ་མ་རེད། འོན་ཀྱང་རྟོག་ངོར་སྣང་ཙམ་ཞིག་མ་ཡིན་པར་བུམ་པའི་སྟེང་ནས་གྲུབ་འདུག། རྟོག་པའི་ངོར་སྣང་ནི་ཙམ་ཟིག་ཡིན་གྱི་ན་སྒྲ་དོན་གང་རུང་ཡིན་དགོས་ནི། ཡང་ན་ཆི་ཟིག་རེད་ཟེར་གྱི་ན། དཔེར་འཇོག་རྒྱུ་ན་ཨ་ཆུ་བུམ་པའི་ལྡོག་པ་ལྟ་བུ། ཨོ་དེ་མིན་གྱི་ན་དེ་མ་རེད། དཔེར་འཇོག་རྒྱུ་ན་རྟོག་ངོར་སྣང་བ་ཙམ་ཟིག་རྟོག་པས་བཅད་ཙམ་ཟིག་མ་རེད། གྲུབ་པ་ཞིག་ཡིན་ཡོད་པ་ཡིན་པ་དང་། དེ་ཡང་བུམ་པ་སྐྱེད་བྱེད་ཀྱི་རྒྱུ་ཡང་ཡིན་པར་འཆར་བ་ལྟར་གྲུབ་པས་ན་འདུས་བྱས་ཤིག་ཡིན་དགོས་པས། དེ་ཡང་གཟུགས་དང་ཤེས་པ་གང་ཡང་མིན་པས་མཚུངས་ལྡན་མ་ཡིན་པའི་འདུ་བྱེད་ལས་འོས་མེད་དོ་ཟེར། ད་གཟུགས་ཤེས་གཉིས་ཀ་གང་རུང་མ་ཡིན་དུས་ད་སོ་ད་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཟེར་གྱི་མི། ད་ལྟ་ནས་ཆུ་ད་གི་འདི་ཟིག་མེད་གི་ཟེར། འདུས་བྱས་འདུས་བྱས་ཟེར་གོ་ནོ་དེ་ཆུ། ད་བདག་གཞུང་གཞན་སོ་ན་ཆི་ཟིག་རེད། རྒྱུ་རྐྱེན་ལས་སྐྱེས་ཚུལ་གི་འདུས་བྱས་ཟེར་གོ་ནི་ཨ་གོ་གི། ཡང་ན་རྒྱུ་ལ་བརྟེན་ནས་སྐྱེས་པ། ཡང་ན་རྐྱེན་ལ་བརྟེན་ནས་སྐྱེས་པ། དེ་མོ་ཟིག་ཡིན་དུས་དེ་མྱིང་ང་འདུས་བྱས་ཟེར་གོ་ནི། དེ་ན་ད་བུམ་པའི་སྐྱེ་བ་ལྟར་རྒྱུ་རྐྱེན་ལ་བརྟེན་ནས་སྐྱེས་པ་ཟིག་ཡིན་ནི་རེད། ཨ་གོ་གི། འདུས་བྱས་ཟིག་ཡིན་ནི་རེད། གཟུགས་ཤེས་གང་རུང་ཡིན་ནི་མ་རེད། ཚོར་བ་དང་འདུ་ཤེས་གཉིས་པོ་གང་རུང་མ་ཡིན་པའི་སེམས་བྱུང་ཐམས་ཅད་ནི་མཚུངས་ལྡན་འདུ་བྱེད་ཡིན་ལ། དེ་ལས་གཞན་པའི་འདུ་བྱེད་དག་ནི། མཚུངས་ལྡན་འདུ་བྱེད། ལྡན་མིན་འདུ་བྱེད་དམ་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཡིན་ཏེ། ད་འདི་ཐ་སོ་ཆེ་བོ་མངོན་པ་མཛོད་ལ་སོགས་པ་ན་མཚུངས་ལྡན་མ་ཡིན་པའི་འདུ་བྱེད་14་ཟེར་གྱི། འོ་དེ་མོ་ཡོད་གི་གོ་ག། འོ་དེ་ལ་སོགས་པ་ཡོད་གི། འདི་གི་བཤད་གོ་ནོ་དེ་ལས་གཞན་པའི་འདུ་བྱེད་དག་ནི་ཟེར་གོ་ནོ་དེ་རེད། ལྡན་མིན་འདུ་བྱེད་དམ་མཚུངས་ལྡན་མ་ཡིན་པའི་འདུ་བྱེད་ཡིན་ཏེ། མཚུངས་ལྡན་རྣམ་པ་ལྔ་མཚུངས་ཅན་མ་ཡིན་པའི་ཕྱིར་ཏེ། ཤེས་པ་མ་ཡིན་པའི་ཕྱིར། མཚུངས་ལྡན་རྣམ་པ་ལྔ་མཚུངས་ཅན་ཡིན་ན་སེམས་ལྡན་མཚུངས་ལྡན་ཡིན་དགོས་གི་མོ་རེད། འོ་དེ་ཡིན་ཚིག་གི་ད་མཚུངས་ལྡན་གྱི་རྣམ་པ་ལྔ་མཚུངས་ཅན་མིན་ནོ་དེ་གི་རེད། དེ་བཞིན་དུ་བུམ་པ་མི་རྟག་པ་དེ་ཡང་བུམ་པ་དུས་སྐད་ཅིག་གཉིས་པར་མི་སྡོད་པའི་ཆ་དེ་ཡིན་ལ། དེ་ནི་རྟོག་ངོར་ཤར་ཙམ་མིན་པར་བུམ་པ་སྐད་ཅིག་དང་པོའི་སྟེང་དུ་གྲུབ་ཡོད་པར་སྣང་བ་ལྟར་དོན་དུ་གྲུབ་པ་ཡིན་ལ། དེ་ཡང་བུམ་པ་སྐྱེད་བྱེད་ཀྱི་རྒྱུ་ལས་བྱུང་བ་ཡིན་པར་འཆར་བ་ལྟར་གྲུབ་པའི་རྒྱུ་མཚན་གྱིས་བུམ་པ་མི་རྟག་པའམ་བུམ་པ་འཇིག་པ་འདུས་བྱས་ཡིན་ནོ་དུ་ཟེར། བུམ་པ་མི་རྟག་པ་བུམ་པ་འཇིག་པ་དེ་ར་འདུས་བྱས་རེད། རྟོག་ངོར་ཤར་ཙམ་མིན་པ་ཟེར་གོ་ནོ། རྟོག་ངོར་ཤར་ཙམ་ཡིན་དུས་རྟག་པ་ཡིན་དགོས་ནི་རེད་གོ་གི། རྟོག་ངོར་ཤར་ཙམ་མིན་པ་ཟེར་གོ་ནོ་འདི་རྟག་པ་ཡིན་པ་གཅོད་ནི་རེད་གོ་ག། རྟོག་ངོར་ཤར་ཙམ་མིན་པ་ཟེར་གོ་ནོ་འདི་རྟག་པ་ཡིན་པ་དག་གཅོད་གོ་ནི་རེད། དེ་བཞིན་དུ་བུམ་པའི་གནས་པ་ནི་བུམ་པ་སྐད་ཅིག་དང་པོ་དེ་རང་དུས་སུ་གནས་པའམ་མི་འགག་པར་སྡོད་པའི་ཆ་དང་། ད་བུམ་པ་དེ་སྐད་ཅིག་གིས་བྱས་བཏང་ནི་རེད། བུམ་པ་སྐད་ཅིག་དང་པོ་དེ་རང་གི་དུས་སུ་གནས་པའམ་མི་འགག་པར་བསྡད་འདུག་གི་རེད་ཡ། སྐད་ཅིག་དང་པོ་དེ། དེ་ལྡན་མིན་འདུ་བྱེད་རེད་ཟེར། བུམ་པའི་རྒ་བ་རྙིང་བ་ཆི་ཟིག་རེད་ཟེར་གྱི་ན། བུམ་པ་རྒ་གོ་གི་རྙིང་གོ་གི་ཟེར་གོ་ནོ་དེ་བུམ་པ་སྐད་ཅིག་དང་པོ་དེ་ལ་རང་གི་རྒྱུན་ཕྱི་མའི་དུས་སུ་རྙིང་བར་གྱུར་པའི་ཆ་ཞིག་ཡོད། ད་བུམ་དུས་སྐད་ཅིག་གཉིས་པ་དེ་ལ་བུམ་པ་སྐད་ཅིག་རྙིང་། ད་གི་འདི་དང་པོའི་ཆ་དེ་ཆི་ཟིག་རེད་ཟེར་གྱི་ན་ཨ་ཅེ་རྙིང་བ་རེད་ཡ། དེའི་རྒྱུ་མཚན་གི་དེའི་ཆ་ཟིག་ཡོད་གི། སྐད་ཅིག་གཉིས་པ་སོགས་ལ་སྐད་ཅིག་དང་པོ་ལས་ཅུང་ཟད་རྙིང་བའི་ཆ་ཡོད་པ་དེ་ཡིན་ཞིང་། དེ་གཉིས་ཀྱང་གཟུགས་ཤེས་གང་ཡང་མ་ཡིན་པའི་འདུས་བྱས་ཡིན་པས་ལྡན་མིན་འདུ་བྱེད་ཡིན་ནོ། བུམ་པའི་སྐྱེ་སོགས་ནི་གཟུགས་མ་ཡིན་ཏེ། དེ་དག་གཟུགས་ཡིན་ན་བུམ་པའི་གཟུགས་ལས་གཞན་ཡིན་ཚུལ་མེད་ལ། བུམ་པའི་གཟུགས་ནི་དེ་དག་གང་ཡང་མིན་ཞིང་། བུམ་པའི་གཟུགས་ཡིན་ནི་མ་རེད། ད་བུམ་པའི་སྐྱེ་བ་བུམ་པའི་གནས་པ་ལ་སོགས་པ་ཚང་མ་གཟུགས་ཡིན་ནི་མ་རེད། ད་དེའི་སྟེང་གི་དུས་ཚོད་བཞག་དགོས་ནི་རེད་ཡ། ཧར་འདི་ཅི་ནི་དེ་དག་ཀྱང་བུམ་པའི་གཟུགས་མ་ཡིན་པའི་ཕྱིར། དེ་དག་ནི་རྟོག་ངོར་ཤར་ཙམ་དུ་ཟད་པ་མ་ཡིན་ཏེ། རྟོག་ངོར་ཤར་ཙམ་མིན་དུས་རྟག་པ་ཡིན་དགོས་ནི་རེད་གོ་ག། དེ་མ་རེད། བུམ་པ་སྔར་མེད་སྐྱེ་བ་དང་། བུམ་པ་རང་དུས་སྐད་ཅིག་གཉིས་པར་མི་སྡོད་པ་དང་། བུམ་པ་རང་དུས་སྐད་ཅིག་མ་གཅིག་ལ་གནས་པ་དང་། བུམ་པ་རྙིང་བར་འགྱུར་བ་རྣམས་བུམ་པ་དང་རྒྱུ་ཚོགས་ཚར་གཅིག་པའི་སྐྱེད་པའི་འབྲས་བུ་ཡིན་པའི་ཕྱིར། བུམ་པའི་ལྡོག་པ་སོགས་རྟག་པ་རྣམས་དང་། བུམ་པའི་སྐྱེ་བ་སོགས་ལྡན་མིན་འདུ་བྱེད་རྣམས་འདུས་བྱས་ཡིན་མིན་གྱི་ཁྱད་པར་ནི་རྟོག་ངོར་ཤར་ཙམ་དུ་ཟད་མ་ཟད་བློ་ངོར་འཆར་ཚུལ་ལ་བརྟགས་པས་ཤེས་སོ། ད་ཁྱོད་བུམ་པའི་ལྡོག་པ་བུམ་པ་འཇོག་གོ་ནོ་དེ་ད་ར། བུམ་པའི་སྐྱེ་བ་འཇིག་པ་ཟེར་གོ་ནོ་འདི་གཉིས་ཀ་མི་འདྲ་ནོ། རྟོག་པའི་ངོ་ཤར་སུ་ད་དེའི་སྟེང་ནས་འདང་རྒྱག་རྒྱུ་ན་གསལ་བོ་ཡིས་ཤེས་གི་མོ་ཟེར་གོ། བུམ་པའི་སྐྱེ་བ་འཇིག་པ་ཟེར་གོ་ནོ་དེ་སྐད་ཅིག་གི་སྒོ་གི་འཇོག་གོ་གི་རེད་ཡ། སྐད་ཅིག་ཡིན་རྒྱུ་ན་འདུས་བྱས་ཟིག་གི་སྒོ་གི་འཇོག་གོ་གི་རེད་ཡ། དེའི་རྒྱུ་མཚན་གི་དེ་རྟག་ནི་མ་རེད། བུམ་པའི་ལྡོག་པ་ཟེར་གོ་དུས་རྟོག་ངོར་ཤར་ཙམ་ཟིག་གི་འཇོག་གོ་གི། དེ་གི་རྟག་པ་ཟིག་འཇོག་གོ་གི་རེད་ཡ། དེའི་རྒྱུ་མཚན་གི་དེའི་ཁྱད་པར་དེ་གསལ་བོ་ཡིས་བརྟགས་ན་ཤེས་གི་ཟེར། བུམ་པའི་སྐྱེ་སོགས། བུམ་པའི་སྐྱེ་སོགས་བཞིན་དུ། ད་བུམ་པའི་སྐྱེ་བ་འཇིག་པ་གནས་པ་རྙིང་བ་དེ་ལ་སོགས་པ་བཞིན་དུ་བུམ་པ་འདྲུལ་བ། བུམ་པ་འདྲུལ་སོང་ཟེར་གོ་ནོ་དེ། རེད་ཡ། བུམ་པ་འདྲུལ་འགྱོ་འགྱོ་གི་རེད་ཡ། བུམ་པ་མི་བརྟན་ས་ཟིག་བཞག་བཞག་ན་བུམ་པ་མི་འདུག་གི། འདྲུལ་འགྱོ་གི་རེད་ཡ། དེ་གི་བུམ་པའི་ཆུ་སྐྱོར་བ་ལ་སོགས་པའི་བྱ་བ་ཡོད་གི་རེད་ཡ། དེའི་སྟེང་ན། བུམ་པའི་ཆུ་སྐྱོར་བ་ལ་སོགས་པ། ལག་པའི་བྱ་བ་ལ་བརྟགས་པའི་ལག་པ་བསྐྱོད་པ། ལག་པ་ཧར་ཚུར་འདི་ཡིས་བསྐྱོད་གོ་གི། ལག་པ་འགུལ་གོ་གི་རེད་ཡ། དེ་བཞིན་དུ། ཤིང་དང་སྟ་རེ་སོགས་ཚོགས་པ་ལས་གྲུབ་པའི་ཤིང་གཅོད་པ། ཤིང་གཅོད་གོ་གི་ཟེར་དུས་སྟ་རེ་གཡུག་གོ་གི། ཤིང་གཅོད་གོ་གི། རྩོལ་བ་ཡོད་གི། བྱ་བ་ཡོད་གི་རེད་ཡ། དེ། ཤིང་གནས་པའི་གནས་སྐབས་ལ་བརྟགས་པའི་ཤིང་རང་སར་སྡོད་པ། ཤིང་དེ་གནས་སྡོད་དུས་ཐ་སོ་ཤིང་དེ་མ་བཅད་གོང་གི་ཤིང་རང་སར་བསྡད་སྡོད་ནོ་དེ། སྐྱེས་བུ་དང་ཆུ་སོགས་བྱེད་པ་སོགས་འདུས་པ་ལས་གྲུབ་པའི་ཆུ་བརྒལ་བ། ཆུ་བརྒལ་ཡི་འགྱོ་གོ་གི་ཟེར། དེ། ཡུལ་དང་ཡུལ་ཅན་སོགས་ཚོགས་པ་ལས་གྲུབ་པའི་བློས་ཡུལ་བཟུང་བ་ལ་སོགས་པ། བློ་དེ་གིས་ཡུལ་དེ་ཧར་ར་འཛིན་གོ་ནོ་ལ་སོགས་པ། བྱ་བྱེད་ལས་གསུམ་དུ་བྱ་བའི་བྱ་བ་ཐམས་ཅད། བུམ་པའི་སྐད་ཅིག་སྔ་ཕྱི་ལས་གྲུབ་པའི་བུམ་པ་སྐད་ཅིག་སྔ་ཕྱི་རྒྱུན་མི་འཆད་པར་འབྱུང་བའི་བུམ་པའི་རྒྱུན། དེ་གི་ཀ་བུམ་གཉིས་སོ་སོར་ངེས་པའི་ཆ། ཀ་བུམ་གཉིས་དེ་སོ་སོར་ངེས་པའི་ཆ་ཟིག་བློ་གི་ནང་ངོ་ན་ཡོད་ནི་རེད། ཀ་བ་ལ་རྗེས་སུ་འགྲོ་བའི་ཆ་དེ་བུམ་པ་ལ་འགྲོ་ནི་མ་རེད། བུམ་པ་ལ་རྗེས་སུ་འགྲོ་བའི་ཆ་དེ་ཀ་བ་ལ་འགྲོ་ནི་མ་རེད། རྟོག་ངོ་ན་ཀ་བུམ་གཉིས་དེ་སོ་སོ་ཡིན་བསམ་མི། ཀ་བ་ཡིན་དུས་ཐ་སོ་ཀ་བ་དེ་རེད་བསམ་སྤྱད་པོ་དེ་བུམ་པའི་ངོ་མི་འཇོག་ག། དེ་མ་འདྲེས་པར་འཛིན་སྤྱད་ཀྱི་ཆ་ཟིག་གོ་ག། དེ་བྱ་དགོས། སོ་སོར་ངེས་པའི་ཆ། རྒྱུ་སོ་སོའི་འབྲས་བུ་སོ་སོར་ངེས་པའི་ཆ། རྒྱུ་འབྲས་སྔ་ཕྱི་རྒྱུན་མ་ཆད་པར་འཇུག་པའི་ཆ་ལ་བརྟགས་པའི་འཇུག་པ་དང་། ལོངས་སྤྱོད་སོགས་རྒྱ་ཆེ་བའི་ཆའི་འབྱོར་བ་དང་། འདིའི་ཤུགས་དང་རྟའི་གོམ་པ་མགྱོགས་པོར་སྤོ་བའི་ཆའི་མགྱོགས་པ་དང་། འདི་བྱ་བ་ཏག་ཏག་རེད། བུམ་པ་སྐད་ཅིག་དང་པོ་དང་གཉིས་པ་གཉིས་དང་། རྒྱུ་འབྲས་ལ་སོགས་པ་གཅིག་ཅར་མི་འབྱུང་བར་སྔ་ཕྱིར་འབྱུང་བའི་ཆའི་གོ་རིམ། རྒྱུ་འབྲས་ལ་སོགས་པ་གཅིག་ཅར་དུ་མེད་ཟེར། དེ་ཉིད་མ་ཡིན་ཐ་མོ་རེད། ལུང་རིགས་བདེ་ལུགས་རྒྱུ་འབྲས་དུས་མི་མཉམ་ཟེར། ཨ་ཆོས་ལུང་བཟོ་དོན་ནི་ཐ་མོ་རེད། ཨོ་དེ་ལ་སོགས་པ། ཡོན་ཏན་དང་ལྡན་པའི་ཆ། བློ་སྟོབས་དང་ལྡན་པའི་ཆ། ཨོ་དཔེར་ན་མྱི་དེ་ཡོན་ཏན་ཅན་ཟིག་རེད་ཟེར་རྒྱུ་ན་དེའི་རྒྱུད་ན་ཡོན་ཏན་ཡོད་པའི་ཆ་ཟིག་གོ་གི་རེད། ད་ར་གཟུགས་ར་ཡིན་ནི་མ་རེད། ཤེས་པ་ར་ཡིན་ནི་མ་རེད། དཔེར་འཇོག་རྒྱུ་ན་དེ་ཡོད་ནོ་ཁོ་ཐག་གོ་རེད་ཡ། དེ་བཞིན་དུ་བློ་སྟོབས་དང་ལྡན་པའི་ཆ། སྤོབས་པ་ཡོད་གི་ཟེར་གོ་ནོ་ཨ་ཆོ། ད་ལྷ་ས་ཆེ་བོའི་སྐད་ཡིན་རྒྱུ་ན་བློ་ཁོག་ཆེན་པོ་ཡོད་གི་ཟེར་རྒྱུ་དེ་མོ་ཡོད་ག། དེའི་ཆ་དེ་རེད། ཨ་ཆེ་བོ་ཡིན་རྒྱུ་ན་དཔའ་བོ་རེད། བློ་ཁོག་ཡོད་གི་ཟེར་རྒྱུ་ཡོད་ག། དེའི་ཆ་དེ། ཉི་མའི་གླིང་གི་བགྲོད་པ་འཁོར་མཚམས་ཀྱི་དུས་སྐབས་ལ་བརྟགས་པའི་ལོ། ད་དཔེར་འཇོག་རྒྱུ་ན་ཨ་ཆོ་ད་གི་རྩིས་ལ་སོགས་པ་གི་ནང་ནས་ཉི་མ་ལྷོ་བགྲོད་བྱང་བགྲོད་གཉིས་ཀྱི་སྟེང་ནས་དབྱར་དགུན་སྟོན་དཔྱིད་ལ་སོགས་པ་འཇོག་རྒྱུ་ཡོད་གི་རེད། དེའི་ཆ་དེ། ཉི་མའི་བགྲོད་ཚུལ་གྱིས་འབྱུང་བཞིའི་འཕེལ་འགྲིབ་ལ་སོགས་པ་འབྱུང་བའི་དུས་ལ་བཞག་པའི་དབྱར་དགུན་སྟོན་དཔྱིད། དབྱར་ཟེར་རྒྱུ། དགུན་ཟེར་རྒྱུ། སྟོན་ཟེར་རྒྱུ། དཔྱིད་ཟེར་རྒྱུ། ཟླ་བའི་འཕེལ་འགྲིབ་ཚང་བའི་དུས་ལ་བཞག་པའི་ཟླ་བ། དཔེར་འཇོག་རྒྱུ་ན་ཟླ་བ་ལ། ད་ཡར་ངོ་མར་ངོ་གཉིས་ཡོད་གི་རེད། དཀར་ཕྱོགས་དམར་ཕྱོགས་གཉིས་ཡོད་གི་རེད། ཚེས་གཅིག་གི་ནས་ཚེས་པ་15་ཐུག་སའི་དཀར་ཕྱོགས། དེ་གི་ནས་ཚེས་པ་15་ཚར་སོང་16་གི་ནས་30་ཐམ་པ་ཐུག་སའི་དམར་ཕྱོགས་དེ་ཟེར་གོ་གི་རེད། ཟླ་བ་འགྲིབ་པའི་ཆ། དེ་30་ཐམ་པ་བོ་དེ་མྱིང་ང་ཟླ་བ་ཟེར་གོ་གི་རེད། དེ་བཞག་པའི་ཆ། ཉི་མ་འཆར་ནུབ་ཀྱི་དུས་ལ་བཞག་པའི་སྐབས་ཀྱི་ཉིན་མཚན། ཉིན་ཟེར་རྒྱུ་མཚན་ཟེར་རྒྱུ་གཉིས་ཚང་བའི་ཆ་བཞག་པའི་ཉིན་ཞག། དེ་གི་གཟུགས་ཤེས་ལྡན་མིན་འདུ་བྱེད་གསུམ་ཀའི་ཚོགས་པ་ལ་བཞག་པའི་གང་ཟག། ད་དཔེར་འཇོག་རྒྱུ་ན་གང་ཟག་ཟེར་གོ་ནོ་དེ། དེ་ན་ཆི་ཟིག་རེད་ཟེར་རྒྱུ་ན་སྲོག་ལྡན་ན་གོ་གི་དེ་རེད། དེའི་སྔོན་ན་གཟུགས་དང་ཤེས་པ་གཉིས་ཀ་མ་ཡོད་ནི་རེད་ཟེར་རྒྱུ་ན་ཡོད་ནི་རེད། གཟུགས་ཤེས་པ་གཉིས་ཀ་ཡོད་གི་མོ་རེད། གང་ཟག་དེ་གཉིས་ཀ་འཛིན་རྒྱུ་ར་ཡོད་གི། འོན་ཀྱང་གང་ཟག་དེའི་སྔོན་ན་གཟུགས་ར་ཡོད་གི། ཤེས་པ་ར་ཡོད་གི་རེད། ཨོ་དེ་ཡི་སྲོག་དང་ལྡན་པའི་ཆ་དེ་གང་ཟག་ཟེར། སྲོག་ལྡན་དེ་དེ་ཡི་བཞག་བཞག་ནོ། དེ་གི་དགེ་མི་དགེ་ལུང་མ་བསྟན་གྱི་བློ་རྣམས་ཀྱི་བག་ཆགས། ད་བག་ཆགས་འདི་རྣམ་པ་འདི་ལྟ་ག་ནས་ར་བཞག་གི། ཨོ་ཡ། བག་ཆགས་འདི་ཨ་ཆོ་ད་གི་སྔོན་གི་གོམས་པ་དང་ནུས་པ་དེ་མོ་ཟིག་གི་ང་བག་ཆགས་ཟེར་གོ་ག། ཨ་ཆོ་ཀུན་མཁྱེན་སྐུ་ཕྲེང་དང་པོ་གི་སྐུར་སྟོད་བཏོན་ན་ར་ཨ་ཆོ་དེ་ཟེར་གོ་གི་མོ་རེད། གཞོན་ནུའི་དུས་ནས་སྔོན་སྦྱངས་བག་ཆགས་སད་དེ་ཟེར་གོ་ག། དེའི་བག་ཆགས་དེ་གཞོན་ནུ་གི་དུས་ཟིག་གི་ནས་སྔོན་ན་སྦྱངས་པ་ཐམས་ཅད་གི་བག་ཆགས་སད་དེ། ཨ་ཆོས་ཐམས་ཅད་ད་རྩོལ་བ་ཆེ་རེ་མ་དགོས་ཡ། སྔོན་གི་བག་ཆགས་གི་དབང་གིས་ཤེས་སོང་ཟེར་གོ་ནོ་དེ་སྐྱེ་བ་སྔ་མ་གོམས་པ་གི་ནུས་པ་ཟིག་གི་ནང་བག་ཆགས་དེ་ཟེར་གོ་གི་མོ་རེད། དེའི་བག་ཆགས་དེ་ར་ལྡན་མིན་འདུ་བྱེད་ཡིན་དེ་ཟེར་གོ། ས་བོན་གྱི་སྟེང་གི་འབྲས་བུ་སྐྱེད་པའི་ནུས་པ། ས་བོན་གྱི་སྟེང་ན་འབྲས་བུ་སྐྱེད་པའི་ནུས་པ་ཟིག་ཡོད་གི་རེད། ཨོ་ཡ། རྒྱུ་དང་རྐྱེན་ལ་སོགས་པ་ཚོགས་སོང་ན་ཁུར་གི་སྟེང་ན་འབྲས་བུ་སྐྱེད་པའི་ནུས་པ་ཟིག་ཡོད། དེ་གཟུགས་རེད་ཟེར་ན་གཟུགས་མ་རེད། ལྡན་མིན་དེ་ཤེས་པ་རེད་ཟེར་ན་ཤེས་པ་མ་རེད་རེད། དེ་ག་ཡང་དེ་ལྡན་མིན་འདུ་བྱེད་ཡིན་དང་ནི། ལ་སོགས་པ་དངོས་པོ་ཐམས་ཅད་ཀྱི་སྟེང་གི་རང་འབྲས་སྐྱེད་པའི་ནུས་པ་ལ་སོགས་པ་ནི་གཟུགས་ཤེས་གང་ཡང་མ་ཡིན་པའི་དུས་ཀྱི་མཐའ་ཡས་པ་ཡོད་པ་རྣམས་ལྡན་མིན་འདུ་བྱེད་ཡིན་པ་ཤེས་པར་བྱའོ། ད་ལྡན་མིན་འདུ་བྱེད་ད་དེ་མོ་གྲངས་ཀྱིས་མི་ཟིན་པ་ཟིག་ཡོད་གི། ད་དཔེར་འཇོག་རྒྱུ་ན་ཨེ་གོ་གི། དེའི་ཉི་མ་རྟག་པ་བཤད་པ་ནང་བཞིན་རེད། རྟག་པ་ཡིན་རྒྱུ་ན་ར་ཅིག་ཁུར་ཟིག་མི་མེད་རྒྱུ་ནི་འདྲ། དེ་ཅིག་ཅིག་དེ་གི་མཚན་གཞི་འཇོག་མི་ཐུབ་རྒྱུ་ནི་འདྲ། དེ་མོ་མ་རེད། ལྡན་མིན་འདུ་བྱེད་ད་འདི་མོ་གྲངས་མང་བོ་ཟིག་ཡོད་གི། ཧར་འདི་རྒྱུ་ན་ལྡན་མིན་འདུ་བྱེད་དུ་འཇོག་ཚུལ་ཆི་འཇོག་དགོས་གི་ཟེར་རྒྱུ་ན་གཟུགས་རེད་ཡ་ཤེས་པ་རེད། དེ་གཉིས་གང་རུང་མིན་ནི་འདུས་བྱས་ཡིན་དུས་ད་སོ་ལྡན་མིན་འདུ་བྱེད་ཟེར། ཨེ་གོ་གི། འོ་དེ་ཟེར། བུམ་པའི་ལྡོག་པ་དང་བུམ་པ་ཤེས་བྱ་ཡིན་པའི་ཆ་སོགས་རྟག་པ་དང་ཟེར། བུམ་པའི་ལྡོག་པ་དང་བུམ་པ་ཤེས་བྱ་ཡིན་པའི་ཆ་སོགས་རྟག་པ་དང་། བུམ་པའི་སྐྱེ་འཇིག་སོགས་མི་རྟག་པ་ཡིན་པའི་རྒྱུ་མཚན་ནི། བུམ་པའི་ལྡོག་པའི་གཞི་ལྡོག་དང་། བུམ་པ་ཤེས་བྱ་ཡིན་པའི་གཞི་ལྡོག་ལ་མི་རྟག་པས་ཁྱབ་ཅིང་། གཞི་ལྡོག་ཟེར་དུས་ཡིན་ན་མིན་ན་མཚན་གཞི་ཟེར་གོ་གི་རེད་ཡ། བུམ་པའི་མཚན་གཞི་ཟེར། བུམ་པའི་གཞི་ལྡོག་ཟེར་འཇོག་རྒྱུ་ན་གསེར་བུམ་ལྟ་བུ་རེད་ཡ། འོ་དེ་མཚོན་པའི་བུམ་པ་ཤེས་བྱ་ཡིན་པའི་གཞི་ལྡོག་ལ་མི་རྟག་པས་ཁྱབ་ཅིང་། བུམ་པ་ཤེས་བྱ་ཡིན་པའི་གཞི་ལྡོག་ག་ཆི་ཟིག་རེད་ཟེར་རྒྱུ་ན་བུམ་པ་ཤེས་པར་བྱ་བ་ཟིག་ཡིན་ནོ་དེ་འཇོག་དགོས་གི་རེད་ཡ། ཡང་ན་རྫ་བུམ་ལྟ་བུ་དེ་མོ་ཟེར་རྒྱུ་ན་དེ་ཤེས་པར་བྱ་བ་ཟིག་རེད་མོ་རེད་ཡ། དེའི་གཞི་ལྡོག་དེ་མི་རྟག་པ་ཡིན་པས་ཁྱབ་གི་ཟེར་ན། གཞི་ལྡོག་ཁ་ཚང་བོ་མི་རྟག་པ་རེད་ད་ཟེར་ན། བུམ་པའི་ལྡོག་པ་ལ་སོགས་པ་ནི་བུམ་པའི་ལྡོག་པའི་ཆ་རྟོག་ངོར་ཤར་ཙམ་དེ་ཡིན་པས་ན་དེ་རྟག་པ་ཡིན། ད་བུམ་པའི་ལྡོག་པ་དེ་བུམ་པའི་རང་ལྡོག་ཟེར་གོ་ནི། འདི་ནི་རྟག་པ་ཡིན་ཟེར་གོ་ནོ་དེ་ཨེ་གོ་གི། འོ་དེ་གི་དེ་རྟོག་ངོར་ཤར་ཙམ་ཟེར་ནོ་གི་དེ་རྟག་པ་རེད། དེ་གི་བུམ་པའི་སྐྱེ་བ་སོགས་ནི་བུམ་པ་སྔ་མའི་གསར་དུ་འགྲུབ་པ། སྐད་ཅིག་གཉིས་པར་མི་སྡོད་པ་ལ་སོགས་པ་ཡིན། བུམ་པའི་སྐྱེ་བ་འཇིག་པ་གནས་པ་རྙིང་བ་ཟེར་གོ་གི། དེ་སྐད་ཅིག་གི་སྒོ་འཇོག་གོ་གི་རེད་ཡ། དེའི་རྒྱུ་མཚན་གི་དེ་མི་རྟག་པ་ཟེར་གི་ནི། དེ་ནི་རྟོག་ངོར་ཤར་ཙམ་མ་ཡིན་པར་བུམ་པའི་སྟེང་དུ་གྲུབ་པའི་ངོ་བོ་ཡིན་པའི་རྒྱུ་མཚན་གྱིས་ཡིན་ནོ་ཟེར་ནི། ད་འདི་ནི་བུམ་པའི་ལྡོག་པ་དེ་ར་བུམ་པ་ཤེས་བྱ་ཡིན་པའི་ཆ་ལ་སོགས་པ་རྟག་པ་ཡིན་དེ་ཟེར་གོ་གི་རེད་ཡ། དེ་ར་འོན་ཀྱང་ཆི་ཟིག་རེད་ཟེར་རྒྱུ་ན་བུམ་པའི་སྐྱེ་འཇིག་གནས་རྙིང་ལ་སོགས་པ་མི་རྟག་པ་ཡིན། ལྡན་མིན་འདུ་བྱེད་ཡིན་དེ་ཟེར་གོ་གི་རེད་ཡ། ད་དེའི་མཚམས་དེ་ག་ད་དེ་རིང་ཆོག་ནོ་ཞིག་ད་མཚམས་བཅད་ཐུབ། ནམ་མཁའ་ད་དང་གནངས་ཉིན་ད་ལྡན་མིན་འདུ་བྱེད་བཤད་ཚར་རྒྱུ་ཅིག་དེ་ཡི་སྟེང་དུ་ད་ཙི་གེ་ཟིག་འཇོག་ནི་རེད། མར་ནང་གི་ནི་ཆུ་འདི་ར།